ཨོ་ཡ། ད་ཐོག་མ་དེ་ལ་ཨ་ནི་རྒན་ལགས་རྣམ་པ་གཉིས་ལ་བཀྲ་ཤིས་བདེ་ལེགས་རེད་བ། དེ་རིང་ང་ཚོ་ཅིག་མཉམ་དུ་གྲོས་བསྡུར་བྱེད་ལབ་ན་རེད། བགྲོ་གླེང་བྱེད་ལབ་ན་རེད་རེད་བ། འོ་དེ་ག་རེ་ལབ་ན་ང་ཚོ་དེ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐོར་ལ་རེད་རེད་བ། དེ་བྱེད་དུས། སྐྱེས་བུ་ཆེ་འབྲིང་ཆུང་གསུམ་ལབ་དུས་སྤྱིར་བཏང་གི་ད། ཕྱོགས་གཅིག་ནས་བསམ་བློ་གཏོང་ན་ཡང་རྒྱ་ཆེན་པོ་ནས་བསམ་བློ་གཏོང་ན་དཔེ་རྒྱ་ཆེན་པོ། གར་ད་ནང་པའི་གི་ནང་པ་སངས་རྒྱས་པའི་གི་ཅིག་གཞི་ལམ་འབྲས་བུ་གི་རྣམ་གཞག་ཚང་མ་དེའི་ནང་ལོགས་ལ་ཡང་ཅིག་དེ་གི་ལྟ་བ་དང་སྤྱོད་པ་དང་དམིགས་ཡུལ་དང་འབྲས་བུ་དང་རྒྱུ་དང་དེ་འདྲའི་གི་ནང་ལོགས་ཚུད་བསྡད་ཀྱི་འདྲ་ཅིག་རེད་བ། ཨ་ནི་ཡང་ཆུང་ཆུང་ནས་བསམ་བློ་གཏོང་བཞག་པ་ཡིན་པས་ན། ཨ་ནི་སྐྱེས་བུ་གསུམ་ལབ་ན། ཅིག་གང་ཟག་མི་དེ་འདྲ་གསུམ། དེ་ཚོ་གི་ཅིག་བསམ་བློ་གཏོང་སྟངས་ཏོག་ཙམ་རྒྱ་ཆེ་ཆུང་གི་ཁྱད་པར་ཡོད་མཁན་གྱི་ཨ་ནི་མི་གསུམ་གྱི་སྐོར་ལ་འདྲ་པོ་ཅིག་ཡང་ཆུང་ཆུང་ནས་སྟབས་བདེ་ཡོད་ནས་བསམ་བློ་གཏོང་ན་རེད་བ། དེ་འདྲ་འདྲ་པོ་ཅིག་རེད། ད་ནི་ད་དེ་གསུམ་གྱི་དང་པོ་ང་ཚོ་སྐྱབས་འགྲོ་གི་ཁྱད་པར་ག་རེ་ཡོད་རེད། རེད་བ། སྐྱབས་འགྲོ་གི་ཁྱད་པར་ག་རེ་ཡོད་རེད། སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐྱབས་འགྲོ་ལ་ཁྱད་པར་ག་རེ་ཡོད་རེད། ཁོང་ཚོ་གི་དམིགས་ཡུལ་རེད་བ། ད་དམིགས་ཡུལ་འདི་མ་སོང་ལ། ཨ་ནི་ཁོང་ཚོ་ག་རེ་ཐོབ་པ་འདོད་དགོས་རེད། ཁོང་ཚོ་ག་རེ་འབད་བརྩོན་བྱེད་ཀྱི་ཡོད་རེད། རེད་བ། འོ་དེ་གཅིག་བྱས། གཉིས་པ་དེ་དེ་བྱས། ཨ་ནི་གསུམ་པ་དེ་ཁོང་ཚོ་གི་གཅིག་འབད་བརྩོན་གྱིས་གཅིག་ཐོབ་ཡས་འདོད་ཀྱི་ཡོད་ན་རེད་བ། དེ་ཐོབ་ཡས་ཀྱི་ཁོང་ཚོ་ཐབས་ལམ་འདི་མ་སོང་ན། ཐབས་ལམ་ག་རེ་བེད་སྤྱོད་གཏོང་གི་ཡོད་རེད་ཁོང་ཚོ་གི་རེད་བ། འོ་དེ་གསུམ་པ་དེ་བྱས། ཨ་ནི་བཞི་པ་དེ་ལ། ཨ་ནི་ཁོང་ཚོ་གི་དེ་ཐོབ་པ་ཡིན་པས་ན། རེད་བ། དེ་ཐོབ་པ་ཡིན་པས་ན། ཨ་ནི་ང་ཚོ་ད་རྒྱུན་ལྡན་སྐད་ཆ་བཤད་སྟངས་ཡིན་ན་གནས་རིམ་རེད་མ་སོང་ན་ག་པར་སླེབས་ཡོད་རེད། རེད་བ། དེ་བྱས། ཨ་ནི་ཁོང་ཚོ་ཐོབ་མི་ཐུབ་ཡ་གི་དེ་པར་བ་རྐྱེན་འདི་མ་སོང་ན་ཅིག་ལྡོག་ཕྱོགས་ནས་ཨ་ནི་ག་རེ་ག་རེ་ཡོད་རེད། འོ་དེ་འདྲའི་གི་ཨ་ནི་ང་ཚོ་ད་ཅིག་སྡེ་ཚན་རེད་མ་སོང་ན་བཞི་ལྔ་ཅིག་གི་ནང་ལོགས་ནས་ང་ཚོ་ལྷོད་ལྷོད་བྱས་ནས་གྲོས་བསྡུར་བྱས་ནས་འདུག་བྱས་ནས་འགྲོ་ཡ་ཡིན་རེད་བ། འོ་དེ་བྱས། ད་དང་པོ་དེ་ལ་ཨ་ནི་ཚེ་དབང་རིག་འཛིན་དང་རིན་ཆེན་རྣམ་པ་གཉིས་ལ་དྲི་བ་ཞུ་ཡ་གཅིག་ལ། ད་ད་ལྟ་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐྱབས་འགྲོ་ལབ་ཡོང་དུས། སྤྱིར་བཏང་གི་སྐྱབས་འགྲོ་ལབ་ན་ཁྱེད་རང་གཉིས་ཀྱིས་ཅིག་ངོས་འཛིན་དང་གོ་བ་ལེན་སྟངས་ག་འདྲ་འདྲ་བོ་ཅིག་ཡོད། སྐྱབས་འགྲོ་ལབ་ན་ལབ་ཡིན་པས། སྐྱབས་འགྲོ་ལབ་ན་ང་ཚོ་ད་འདི་ལབ་དགོས་རེད། དཔེར་ན་ང་ཚོ་ཅིག་འཇིགས་པ་དང་དེ་འདྲས་བྱུང་སོང་བ་ཡིན་ན། དེ་ལས་ཨ་ནི་སྐྱོབ་ཐུབ་པའི་ནུས་པ་ཅིག་ཡོང་མཁན་ཞིག་ལ་སྐྱབས་འགྲོ། ང་ཚོ་འཇིགས་པ་དང་དཀའ་ངལ་དེ་འདྲ་ཅིག་བྱུང་བ་ཡིན་པས་ན། ཨ་ནི་དེ་ལས་སྐྱོབ་པའི་ནུས་པ་ཡོད་པའི་གི་ག་རེ་ཟ། ནུས་པ་ཡོད་མཁན་ཞིག་ལ། ནུས་པ་ཡོད་མཁན་ཞིག་ལ་སྐྱབས་འགྲོ་ལབ་ཀྱི་རེད་ཟེར་བ། ཨ་ཡ། ད་རིན་ཆེན་ལགས་ད་ག་རང་རེད་པས། ཡང་ཅིག་ཏོག་ཙམ་མ་འདྲ་བ་དེ་འདྲ་ཡོད་རེད། ག་འདྲ་རེད། དེ་སྒང་ལ་སྣོན་པ་ཏོག་ཙམ་ཡོད་རེད། ག་རེ་རེད། ད་ཚེ་དབང་རིག་འཛིན་ལགས་ཀྱིས་འགྲེལ་བཤད་རྒྱས་པ་ཞིག་གསུངས་གནང་ས། འགྲེལ་བཤད་སྟབས་བདེ་པོ་འདྲ་ཞུས་པ་ཡིན་ན་ང་ཚོ་སྐྱབས་སུ་འགྲོ་ས་ལབ་ཀྱི་འདུག་སྐྱབས་སུ་འགྲོ་ས། སྐྱབས་སུ་འགྲོ་ས། ད་ང་ཚོ་སྐྱབས་བཅོལ་ལབ་ཀྱི་ཡོད། མི་ལ་སྐྱབས་བཅོལ་འདྲ་ཞུ་གི་ཡོད། རོགས་པ་བྱེད་དང་ལབ་ཀྱི་ཡོད། འོ་དེ་འདྲ། སྐྱབས་འགྲོ་ལབ་ན་སྐྱབས་སུ་འགྲོ་ས་འདྲ་ཞིག་ལབ་ཀྱི་འདུག་ཨོ་ཡ། སྐྱབས་འགྲོ་ལབ་ན་སྐྱབས་སུ་འགྲོ་ས་དེ་རེད་ཅེས་གོ་རེད། ཨོ་ཡ། ད་ངས་ཁྱེད་རང་གཉིས་ལ་ཡང་བསྐྱར་དྲི་བ་གཅིག་ག་རེ་འདུག་ལབ་ན་རེད་བ། སྐྱབས་འགྲོ་ལབ་ཡ་འདིའི་ནང་ལོགས་ལ། ཨ་ནི་སྡེ་ཚན་འདི་མ་སོང་ན་ད་མང་པོ་ཡོད་རེད་བ། གཅིག་དེ་ཁྱེད་རང་གཉིས་ལབ་པ་ནང་བཞིན་སྐྱབས་སུ་འགྲོ་ས། སྐྱབས་ཡུལ་ལབ་ཀྱི་རེད། དེ་སྐྱབས་ཡུལ་ལབ་ཀྱི་རེད། རེད་བ། སྐྱབས་སུ་འགྲོ་ས་གི་ཡུལ་དེ་ལ་སྐྱབས་ཡུལ་ལབ་ཀྱི་རེད། རེད་བ། དེ་ནས་སྐྱབས་སུ་འགྲོ་མཁན་གྱི་མི་དེ་ང་རང་ཚོ་ཡིན་པ་ཆ་བཞག་ཤོག་སྐྱབས་སུ་འགྲོ་མཁན་དེ་རེད་བ། ད་སྐྱབས་འགྲོ་ལབ་དུས། ད་དེ་གཉིས་གང་གི་ཁོངས་སུ་ཚུད་ཀྱི་ཡོད་མ་རེད། དཔེར་ན། རེད་བ། སྐྱབས་སུ་འགྲོ་ས་གི་ཡུལ་དེ་དཀོན་མཆོག་གསུམ་ཡིན་པས་ན། དཀོན་མཆོག་གསུམ་དེ་སྐྱབས་པའི་གི་ནུས་པ་ཡོད་རེད། ད་ནུས་པ་ཡོད་མཁན་དེ་ཁྱེད་རང་གཉིས་ཀྱིས་ད་གིན་ལབ་ཡས་དེ་སངས་རྒྱས་ལ། ད་ནང་པའི་གི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡིན་པས་ན། སྐྱབས་སུ་འགྲོ་ས་གི་ཡུལ་དེ་དཀོན་མཆོག་གསུམ་ཆགས་དགོས་རེད། ད་དེ་ལ་སྡུག་བསྔལ་ཡིན་ན་རེད། འཁོར་བ་ཡིན་ན་རེད། དེ་ལས་སྐྱབས་ཡས་གི་ནུས་པ་དེ་ཡོད་རེད། ནུས་པ་ཡོད་མཁན་གང་ཟག་དེ་དེ་རེད། ད་སྐྱབས་སུ་འགྲོ་མཁན་དེ་ང་རང་ཚོ་རེད། ད་དེའི་བར་ལ་སྐྱབས་འགྲོ་ལབ་ཡས་དེ་ནང་གི་བསམ་བློ་གཅིག་རེད། ད་ག་འདྲ་གཅིག་ལ་ངོས་འཛིན་བྱེད་ས་རེད། དཔེར་ན། དཔེར་ན་ཡ། སྐྱབས་སུ་འགྲོ་ལབ་དུས། སྐྱབས་འགྲོ་ལབ་དུས། དད་པ་གཅིག་ལ་ངོས་འཛིན་བྱེད་ས་རེད་པས། ཡིད་ཆེས་གཅིག་ལ་ངོས་འཛིན་བྱེད་ས་རེད་པས། རེ་བ་གཅིག་ལ་ངོས་འཛིན་བྱེད་ས་རེད་པས། རེད་བ། ད་ང་ཚོ་སྐྱབས་འགྲོ་ལབ་དུས་ནང་བསམ་བློ་གཅིག་ལ་ཡིན་གཅིག་མིན་གཅིག་བསམ་བློ་གཏོང་དགོས་རེད། རེད་བ། སྐྱབས་འགྲོ་ལབ་དུས། ཡིད་ཆེས་འདྲ་བོ་ཅིག་ལ། འོ་དེ་རེད། ད་དེ་རེད། ད་ག་རང་རེད། ག་རེ་ལབ་པ་རེད་ཟེར་ན། ཨ་ནི་སྐྱབས་འགྲོ་གི་དོན་དག་གཞུང་མང་ཆེ་ཤོས་ནང་ལོགས་ལ་སྐྱབས་འགྲོ་གི་དོན་དག་ག་རེ་བཞག་པ་རེད་ཟེར་ན། ཨ་ནི་ད་དཀོན་མཆོག་གསུམ་ཡིན་ན་རེད། ད་སྐྱབས་འགྲོ་ལབ་ན་ཡིན་གཅིག་མིན་གཅིག་ང་ཚོ་ནང་པའི་སྐྱབས་འགྲོ་ཡིན་དགོས་མ་རེད། རེད་བ། ཨ་ནི་ཁ་ཤས་ཕྱི་རོལ་པའི་ལྷ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་ཆོག་གི་རེད། ད་ནང་བཞིན་གྱི་ཡང་ཅིག་སོ་སོ་གི་གང་ལ་ཅིག་རྩ་ཆེན་པོ་བརྩི་གི་ཡོད་ན་རེད་བ། ཨ་ནི་འདི་ང་ཅིག་སྐྱབས་ཀྱི་རེད་བསམ་བསམ་གི་སུ་ལ་ཡིད་ཆེས་ཡོད་པ་ཡིན་ན་རེད་བ། འོ་དེ་ལ་ཨ་ནི་ཁོ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཟེར་དུས་དེ་ཁས་ལེན་ཞིང་དམ་བཅའ་བའི་ཡིད་ཆེས་ཀྱི་རུ་སུ་ནུས་པ་ཅིག་དགོས་རེད། ཡིན་གཅིག་མིན་གཅིག་རེད་བ། ཡིད་ཆེས། དེ་བྱེད་དུས་ཨ་ནི་གཙོ་བོ་སྐྱབས་འགྲོ་ལབ་དུས་ནང་བསམ་བློ་གི་སྟེང་ནས་ང་རང་ཚོ་ཡིན་པས་ན་སྐྱབས་གནས་དཀོན་མཆོག་གསུམ་གྱིས་གང་གསུངས་པ་དེ་དང་གང་བྱས་པ་དེ་ལ་ང་རང་ཚོ་དངོས་གནས་དྲང་གནས་ཧུར་ཐག་པ་ཐག་བྱས་པས་ན་ཏན་ཏན་ང་གི་འཁོར་བའི་སྡུག་བསྔལ་དང་ཨ་ནི་འདི་འདྲ་ལས་སྐྱབས་ཡས་ཀྱི་ནུས་པ་དེ་ཁོང་ལ་ཡོད་རེད། ཡོད་པ་ཡིན་ཙང་སྐྱོབ་ཀྱི་རེད་བསམ་ཡག་གི་ཡིད་ཆེས་དང་དད་པ་ཅིག་ཡོད་རེད་བ། འོ་དེ་ལ་གཙོ་བོ་དེ་སྐྱབས་འགྲོ་ལབ་ན་ནང་བསམ་བློ་གཏོང་སྟངས་དེ་འདྲའི་ཅིག་སྒང་ལ་འགྲོ་གི་རེད། རེད་བ། འོ་ཡ། ད་དེ་བྱས། སྐྱབས་འགྲོ་སྤྱི་ཡོངས་ཀྱི་སྐྱབས་འགྲོ་དེ་དེ་འདྲ་རེད། རེད་བ། དེ་ནས་ད་བྱེ་བྲག་དེ་ཨ་ནི་ནང་པའི་སྐྱབས་འགྲོ་ལབ་ན་ཨ་ནི་ཡིན་གཅིག་མིན་གཅིག་སྐྱབས་སུ་འགྲོ་ས་དེ་དཀོན་མཆོག་གསུམ་རེད་བ། སྐྱབས་གནས་དཀོན་མཆོག་གསུམ་བྱས། ད་དེ་ནས་ཡ་ད་སྐྱབས་གནས་དཀོན་མཆོག་གསུམ་ལབ་ན་ག་རེ་ག་རེ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད། རེད་བ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ད་ག་རང་རེད། ཡ་དེ་བྱས། ད་ཡང་འདི་འདྲ་རེད། དཔེར་ན་འཇིག་རྟེན་པའི་གི་ལྷ་ཚངས་པ་དང་དབང་ཕྱུག་དང་། འདི་འདྲ་ལ་སྐྱབས་སུ་རྩེ་གཅིག་ཏུ་འགྲོ་བསྡད་མཁན་གྱི་མི་གཅིག་ཡིན་ན་རེད་བ། རྩེ་གཅིག་ཏུ་འགྲོ་བསྡད་མཁན་གྱི་མི་གཅིག་ཡིན་ན། ཡང་ནང་པ་མ་རེད་ལབ་ཡ་གི་སྐད་ཆ་གཅིག་ཡོད་རེད། དཔེར་ན་རེད་བ། ནང་པ་མ་རེད་ཟེར། གང་ཡིན་ཟེར་ན་ནང་པ་སངས་རྒྱས་པའི་གི་གྲལ་ལ་ཚུད་མི་ཚུད་ལབ་ཡ་དེ། ཁོ་ནང་པ་སངས་རྒྱས་པ་རེད་མ་རེད་ལབ་ཡ་དེ། གཙོ་བོ་དེ་ལྟ་བ་གི་སྟེང་ནས་མ་རེད། ཅིག་སྟོང་པ་ཉིད་དང་བདག་མེད་པ་དང་མི་རྟག་པ་དང་དེ་ཚོ་ཐོག་ནས་བྱས་ནས་བཞག་གི་ཡོད་མ་རེད། རེད་བ། གཙོ་བོ་ག་རེ་སྒང་ནས་བཞག་པ་རེད། ཕྱི་ནང་གི་ཁྱད་པར་སྐྱབས་འགྲོའི་ཆེད་ལ་རེད་བ། ལབ་དུས་ཕྱི་རོལ་པ་རེད་ནང་པ་རེད་ཟེར་དེ་གཉིས་བར་གྱི་ཁྱད་པར་དེ་ག་བ་ནས་ཤེས་ཀྱི་ཡོད་རེད་ལབ་ན། སྐྱབས་འགྲོ་གི་སྟེང་ནས་ཤེས་དགོས་རེད། ཡིན་དུས་ནང་པ་ཡིན་མིན་དེ་ག་བ་ནས་ལྟ་གི་རེད་ལབ་དུས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལས་གཞན་པའི་སྐྱབས་གནས་མི་འདོད་པ་ལབ་དུས། རེད་བ། དཀོན་མཆོག་གསུམ་ལས་གཞན་པའི་གི་འཇིག་རྟེན་གྱི་ལྷ་དང་འདྲེ་དང་ད་ཀླུ་དང་དེ་འདྲ་འདྲ་མི་འདྲ་ལ་སྐྱབས་སུ་མི་འགྲོ་བ། སྐྱབས་གནས་མཐར་ཐུག་པ་དེ་དཀོན་མཆོག་གསུམ་རང་ཁས་ལེན་མཁན། འོ་དེ་འདྲ་ཅིག་ནང་པ་ཡིན་ན་གཙོ་བོ་དེ་འདྲ་ཅིག་དགོས་རེད། ད་ནང་པའི་གི་ཅིག་གྲལ་ལ་ཚུད་མི་ཚུད་ལབ་ཡ་དེ་རེད་བ། དེ་བྱས། ཨ་ནི་དེ་ད་དེ་གི་སྐྱབས་འགྲོ་གི་སྤྱི་ཡོངས་ཀྱི་ངོ་བོ་འདྲ་པོ་བྱེད་ཅིག་བྱེད། ཨ་ནི་སྐྱབས་ཡུལ་དེ་དཀོན་མཆོག་གསུམ་ཡིན་པ་བྱེད། ཨ་ནི་སྐྱབས་སུ་འགྲོ་མཁན་དེ་ད་ང་རང་ཚོ་ཡིན་པ་བྱེད་རེད་བ། འོ་དེ་བྱེད། ད་དེའི་འོག་ལ་ང་རང་ཚོ་ག་རེ་ཡོད་རེད་ཟེར་དུས་ན་སྐྱེས་བུ་ཆེ་འབྲིང་ཆུང་གསུམ་གྱི་སྐྱབས་འགྲོ་ལ་ཡོང་དུས། གཙོ་བོ་དེ་ད་སྐྱེས་བུ་ཆུང་ངུ་ལབ་དུས། བསམ་བློ་གཏོང་སྟངས་རང་རེད། རེད་བ། དེ་ནང་ལོགས་ནས་ཨ་ནི་ང་ཚོ་སྤྱིར་བཏང་སྐྱེས་བུ་དང་གང་ཟག་དང་། ཤེས་བདག་དང་ཤེས་ཅན་དང་ད་དེ་འདྲ་ཟེར་ནས་ཁོ་མིང་གི་རྣམ་གྲངས་མང་པོ་ཡོད་རེད། ཡང་སྐྱེས་བུ་ལབ་དུས་སྐབས་རེ་མི་ལ་གོ་ཡ་ཡང་ཡོད་རེད། རེད་བ། མི་ལ་ང་ཚོ་འོ་དེ་འདྲ་གི་དཔེར་ན་མི་གཅིག་ལ་གོ་བའི་ཆ་བཞག་པ་ཡིན་ན། ང་ཚོ་མི་ཆེན་པོ་འབྲིང་ཆུང་ཆུང་ལབ་ནས་ཁ་ཐུག་ཏུ་ཚུར་བེད་སྤྱོད་གཏོང་པ་ཡིན་ན་ཡང་ལོ་ཆེ་ཆུང་དང་དེ་འདྲའི་སྒང་ལ་ཡང་གོ་འགྲོ་ཡས་ཀྱི་ཉེན་ཁ་འདུག་བ། འོ་དེ་བྱེད་དུས་ཨ་ནི་གཞུང་ལུགས་ཀྱི་ནང་ལོགས་ནས་སྐྱེས་བུ་ཆེན་པོ་ཆུང་ངུ་འབྲིང་ལབ་དུས་བསམ་བློ་གཏོང་སྟངས་ཀྱི་ཁྱད་པར་རེད། ད་བསམ་བློ་གཏོང་སྟངས་ཀྱི་ཁྱད་པར་ལབ་ཡོང་དུས། ཁྱེད་རང་ཉིད་ཀྱི་བསམ་ན་རེད་བ། སྐྱེས་བུ་ཆུང་ངུ་དེ་སྤྱིར་བཏང་གི་ཁོ་འཁོར་བའི་སྡུག་བསྔལ་ཡོད་རེད། ཁོ་དཀའ་ངལ་ཡོད་རེད། དེ་ཡིན་ན་ཡང་། ཁོ་ལ་བསམ་བློ་ཆུང་ཆུང་གཏོང་རེད་ལབ་ཡ་གི་རྒྱུ་མཚན་གཙོ་བོ་ག་རེ་ཡིན་ན། ཁོ་སྐྱེས་བུ་ཆུང་ངུ་ཞེས་མིང་བཏགས་ཡ་དེ་རེད་བ། དཔེར་ན་འདི་ལྟ་བུ་ཡིན་ཟེར། སྐྱེས་བུ་ཆུང་ངུ་ལབ་ཡ་དེ་སོ་སོ་གཅིག་པུར། སྡུག་བསྔལ་ལས་ཐར་བར་ཤོག་བསམ་པའི་གི་བསམ་པ་ཅིག་ཡོད་རོ། དེ་གཞན་ཨ་ནི་མི་གཞན་མའི་སྡུག་བསྔལ་ལས་ཐར་བར་ཤོག་ལབ་ཡ་དེ་ཀུན་སློང་དེ་མེད་པ། གཙོ་བོ་སོ་སོ་རང་། དེའི་རྒྱུ་མཚན་གྱིས་ཨ་ནི་བྱུང་ངོ་ཟེར་རོ། ཨོ་ཡ། ཨོ་ཡ། རིན་ཆེན་གྱི་དེ་རེད་འདུག་བས། རིན་ཆེན་གྱི་དེ་ན། ལའོ། རེད་ཀྱི་ལ། ད་དེ་སྐྱེས་བུ་ཆུང་ངུ་གི་དམིགས་ཡུལ་ཁོ་རང་ད་ག་རང་རེད་ད་ཀྱི་ལ། ངན་སོང་གསུམ་ལ་ཡ་ཁོང་ཚོ་གི་འཇིགས་ཤིང་སྐྲག་ནས་ཨ་ནི་ཐར་པ་ཐམས་ཅད་གོ་འཕང་ཐོབ་ཡ་དེ་རེད་དོ། བྱས་ཙང་སོ་སོ་གཅིག་པུ་མ་གཏོགས་གཞན་གྱི་ཆེད་དུ་བསམ་བློ་བཏང་གི་མིན་ད། གཅིག་པུ་དེ། ཨོ་ཡ་དེ་བྱས། ཨོ་ཡ་དེ་བྱས། ཨོ་ཡ། ད་ཁྱེད་གཉིས་ཀྱི་རེད་བ། སྐྱེས་བུ་ཆུང་ངུ་ལབ་དུས་གཙོ་བོ་དེ་ག་རེ་རེད་ཟེར་དུས་ཨ་ནི་སོ་སོ་གཅིག་པུ་ཨ་ནི་སྡུག་བསྔལ་ལས་ཐར་ན་བསམ་པའི་གི་ཨ་ནི་བསམ་བློ་དེ་ཡོད་རེད་ཟེར་བ། ཨོ་དེ་ཅི། ཨོ་ཡ། ད་དེ་བསམ་བློ་དེ་རྩ་བའི་ཡོད་པ་བྱས་རེད་བ། ཡོད་པ་བྱས། སོ་སོ་གཅིག་པོ་ཨ་ནི་སྡུག་བསྔལ་ལས་ཐར་ན་བསམ་པའི་བསམ་བློ་དེ་ཡོད་པ་བྱས། ཡང་ན་གཙོ་བོ་བསམ་བློ་དེ་ག་རེ་རེད་ལབ་ན། དེ་གཅིག་པོ་ཁྱོན་ནས་མ་རེད། ཁོ་སྐྱེས་བུ་ཆུང་ངུ་ལབ་དགོས་ཡ་གི་རྒྱུ་མཚན་ཞིག་རེད་བ། ཁོ་རྦད་དེ་ལས་ཆུང་རེད། ད་རྦད་ཁོ། ད་ལྟ་དེ་ཨོ་ཙི་རེད། ཁོ་གང་ཡིན་ཟེར་ན། སྡུག་བསྔལ་ལས་ཐར་ན་བསམ་དུས་སྡུག་བསྔལ་ལབ་དུས་ང་ཚོ་ཅིག་སྡུག་བསྔལ་གྱི་སྡུག་བསྔལ། འཆི་བའི་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལབ་དུས་ང་ཚོ་གི་མིའི་ལུས་པོ་དང་གཟུགས་པོ་དང་འདི་ཚོ་ཚང་མ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཆགས་བསྡད་ཡོད་རེད་བ། ཡོད་དུས་ཨ་ནི་འདི་ཚོ་ཚང་མ་ལས་ཐར་ན་བསམ་པའི་བསམ་བློ་དེ་ཡོད་པ་ཡིན་ན་ཁོ་འཁོར་བ་ལས་ཐར་ཡག་གི་བསམ་བློ་དེ་སླེབས་ཚར་རེད་བ། དེ་སྒང་ལ་ཤུགས་ཆེན་པོ་ཆགས་ཚར་རེད། ཆགས་ཚར་དུས་ཁོ་ཐར་པ་ཐོབ་ན་བསམ་པའི་བསམ་བློ་དེ་དཔེ་ཤུགས་ཆེན་པོ་སླེབས་ཚར་རེད་བ། འོ་དེ་བྱེད་དུས་ཁོ་གནས་ཚུལ་དེ་འདྲས་སླེབས་ཡོད་མ་རེད་དེ་སྐབས་སུ་རེད་བ། ད་དེ་སྐབས་སུ་ཁོ་ག་རེ་སླེབས་འདུག་ལབ་ན། ད་ཁོ་འདུག་ཅིག་འཇིག་རྟེན་འཁོར་བ་ནང་ལ་སྐྱེས་ནས་ཡར་མར་ལྟ་འོང་དུས་རེད་བ། ཨ་ནི་ཁོ་གི་མདུན་དང་གཡས་དང་གཡོན་དང་བ་རྒྱུ་དང་། དུག་སྦྲང་དང་ཁྱི་དང་ཞི་མི་དང་། ད་འདི་འདྲའི་གི་ཅིག་མང་པོ་ཅིག་མཐོང་གི་ཡོད་རེད། ཁོ་ར་དང་ལུག་དང་རེད་བ། ཨ་ནི་ཁོང་ཚོས་གི་ཅིག་སོ་སོའི་གི་སྡུག་བསྔལ་མྱོང་བ་ཡིན་ན་ཡང་སྡུག་བསྔལ་མྱོང་གི་འདུག་ཟེར་ཤེས་མི་ཤེས་པ་བྱེད་རེད་བ། ཨ་ནི་ག་རེ་ཟེར་ར་ཅིག་བདེ་བ་ཅིག་དགོས་ཀྱི་ཡིན་ན་ཡང་ང་དེ་འདྲ་ཅིག་དགོས་ཀྱི་འདུག་ཟེར་ནས་ལབ་མི་ཤེས་པ་བྱེད་རེད་བ། ཨ་ནི་གླེན་ལྐུགས་ཀྱི་སྡུག་བསྔལ། ཨ་ནི་དམྱལ་བ་ལ་ཡིན་ན་ཁོ་ཚ་གྲང་གི་སྡུག་བསྔལ། དུད་འགྲོ་གླེན་ལྐུགས་ཀྱི་སྡུག་བསྔལ། དེ་འདྲའི་གི་ཨ་ནི་སྡུག་བསྔལ་མང་པོ་ཅིག་ང་ཚོ་མི་ལ་མེད་བསྡད་རྒྱུ་གི་རེད་བ། མི་དང་དུད་འགྲོ་ཚང་མ་ཡོད་བསྡད་རྒྱུ་སྡུག་བསྔལ་དེ་ཁོ་ཡིན་པ་ཞིག་རེད་བ། ང་ཚོ་མི་དང་འདི་འདྲ་ལ་མེད་བསྡད་རྒྱུ་གི་སྡུག་བསྔལ་མང་པོ་ཅིག་ཡོད་རེད་བ། ད་ཁོ་དེ་ལ་ཞེ་པོ་ཅིག་ཞེད་ཀྱི་ཡོད་རེད། ད་ཁོ་རེད་བ། དེ་ལ་དཔེ་ཞེད་ཀྱི་ཡོད་རེད། ད་རྗེས་མ་ང་ཁྱིའི་སྐྱེ་བ་ལེན་སོང་ན་ད་དཔེ་བསམ་ས་རེད་བསམ་གྱི་ཡོད་རེད་ཁོ་རེད་བ། ང་བ་ཕྱུགས་སྐྱེ་བ་ལེན་སོང་ན་དཔེ་བསམ་ས་རེད་བསམ་གྱི་རེད། ཁོ་ཅིག་སྐད་ཆ་ནི་ཤེས་མི་ཤེས། འོ་དེ་འདྲ་བྱེད་དུས། ད་ཁོ་གི་དམིགས་ཡུལ་གཙོ་བོ་དེ་ག་རེ་འབད་བརྩོན་བྱེད་ཡོད་ལབ་ན། ཁོ་གིས་ད་སྐྱེ་བ་རྗེས་མ་དེ་ལྷ་དང་མི་ཡི་སྐྱེ་བ་ཅིག་ལེན་སོང་ན། ད་ང་འགྲིག་གི་འདུག་བསམ་བསམ་བསམ་བློ་དེ་ཡོད་རེད་ཁོ་ལ། དེ་ཅི་དུད་འགྲོ་དང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་འདི་འདྲའི་ལ་སྐྱེས་མ་སོང་པ་ཡིན་ན་རེད་བ། ད་མི་དང་ལྷ་གང་རུང་ཅིག་ལ་སྐྱེས་སོང་ན་འགྲིག་ཤག་དེ་ཆེད་དུ་ངས་དཀའ་ལས་རྒྱག་གི་འདུག་བསམ་མཁན་གྱི་སྐྱེས་བུ་ཆུང་ངུ་ལབ་ཡ་དེ་བསམ་བློ་གཏོང་སྟངས་དེ་དེ་རེད་ཁོ་གི་རེད་བ། དེ་བྱེད་དུས་ད་སྐྱེས་བུ་ཆུང་ངུ་གི་བསམ་བློ་གཏོང་སྟངས་དེ་གི་དམིགས་ཡུལ་དེ་དང་མཐུན་པའི་གི་ད་ཁོ་བསམ་བློ་ད་ག་ཙམ་གཏོང་བ་ཙམ་གྱིས་འགྲིག་གི་མ་རེད། ད་དེ་ཅིག་ཡོང་ཡ་ལ་ཅིག་ད་སོ་སོ་གི་འབད་བརྩོན་ཅིག་བྱེད་དགོས་རེད་བ། ད་དེ་གཙོ་བོ་ག་རེ་ལ་བརྟེན་ནས་འབད་བརྩོན་བྱེད་དགོས་རེད་ཟེར་ན་ཚུལ་ཁྲིམས་སྲུང་ཡ་དང་མི་དགེ་བ་སྤོང་ཡ། དེའི་སྒང་ནས་རེད་བ། ཨ་ནི་ང་ཚོ་མིའི་སྐྱེ་བ་ལེན་ལྷའི་སྐྱེ་བ་ལེན་པ་ལ་གཙོ་བོ་ཨ་ནི་མི་དགེ་བ་བཅུ་སྤོང་དགེ་བ་བཅུ་ཉམས་སུ་ལེན། དེ་གི་ཚུལ་ཁྲིམས་དེ་སྲུང་བ་ལ་བརྟེན་ནས་ང་ཚོ་མིའི་སྐྱེ་བ་དང་ལྷའི་སྐྱེ་བ་ལེན་དགོས་ཡོད་རེད་ཟེར་བ། ཨ་ནི་ནམ་རྒྱུན་གྱི་ལམ་རིམ་ཆེན་པོ་དང་འདི་ཚོ་གི་ནང་ལོགས་ལ་མིའི་སྐྱེ་བ་ལེན་དུས་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ལབ་ཡོང་དུས། ཨ་ནི་ག་རེ་ཟེར་ཚུལ་ཁྲིམས་ཡག་པོ་སྲུང་དགོས་ཡ། ཨ་ནི་སྨོན་ལམ་ཡག་པོ་རྒྱག་དགོས་ཡ། འོ་དེ་ཚོ་གལ་ཆེན་པོ་རེད་གསུངས་དུས་ད་གང་ལྟར་ཚུལ་ཁྲིམས་སྲུང་ལབ་ན་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སྲུང་དགོས་རེད་ལབ། ད་ཁོ་གསུང་བཤད་འདྲ་པོ་དེ། ད་དེ་བྱེད་དུས་ཡ་མི་དགེ་བཅུ་ག་རེ་རེད། ཡ་ད་ཁྱེད་རང་གཉིས་མི་དགེ་བ་བཅུ་ག་རེ་ཡིན་ས་རེད། ག་རེ་རེད་དོ། ལགས། མི་དགེ་བ་བཅུ་དེ་དག་ལུས་ངག་ཡིད་གསུམ་ནས་ལུས་ཀྱི་སྒོ་ནས་གསུམ་ཡོད་རེད་འོ་ད། སྲོག་གཅོད་སྤོང་བ། མ་བྱིན་པ་ལེན་པ་འདི་སྤོང་བ། ཨ་ནི་ལོག་གཡེམ་སྤོང་བ། ཨ་ཡ་ལོག་གཡེམ་སྤོང་བ། ཨ་ཡ། ཨ་ནི་ངག་གི་སྒོ་ནས་བཞི་ཡོད་རེད། རྫུན་སྤོང་བ། ཕྲ་མ་སྤོང་བ། ཚིག་རྩུབ་སྤོང་བ། ངག་འཁྱལ་སྤོང་བ། བཞི། ཨ་ཡ། ཨ་ནི་ལུས་ངག་ཡིད་ཀྱི་སྒོ་ནས་གསུམ་ཡོད་རེད། བརྣབ་སེམས་སྤོང་བ། གནོད་སེམས་སྤོང་བ། ལོག་ལྟ་སྤོང་བ། དེ་བཅུ་རེད། ཨོ་ཡ། དེ་བཅུ། ཡ། ཚེ་དབང་རང་དེ་ད་ག་རང་རེད་པས། དེ་རེད། དེ་སྒང་ལ་ཅིག་སྣོན་པ་རྒྱག་ཡ་དང་ཡང་ན་བཟོ་བཅོས་རྒྱག་ཡ་དང་དེ་འདྲ་ཡོད་པས། ངས་བལྟས་ན་ད་ལྟ་ང་ཚོ་སྤོང་བ་ལབ་ཡ་ཅིག་རེད། དེ་དགོས་རེད་དེ་ན། དེ་ཚ་བོ་ལགས་སོ། ཨོ་ཡ། མི་དགེ་བ་བཅུ་ལབ་རེད་བ། ད་ལྟ་མི་དགེ་བ་བཅུ། མི་དགེ་བ་བཅུ། མི་དགེ་བ་བཅུ་ལབ་དུས། སྤོང་བ་དེ་དགོས་མ་རེད་རེད་བ། ཨ་ལས། མི་དགེ་བ་བཅུ་ལབ་དུས་ད་གིན་རིན་ཆེན་གྱིས་ལབ་པ་ནང་བཞིན་གྱི་ལུས་ཀྱི་ལུས་ནི་རྣམ་པ་གསུམ། ངག་གི་རྣམ་པ་བཞི་དང་ནི། གང་ཡང་ཡིད་ཀྱི་རྣམ་གསུམ་པོ་ལབ་འོང་དུས། ཨ་ནི་ལུས་ཀྱི་སྒོ་ནས་མི་དགེ་བ་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ། ལུས་ཀྱི་སྒོ་ནས་དང་པོ། རིན་ཆེན་གྱིས་ག་རེ་གསུངས་སོང་། རྫུན། རེད་པས། སྲོག་གཅོད། མ་བྱིན་པ་ལེན་པ། སྲོག་གཅོད་པ། མ་བྱིན་པ་ལེན་པ། ཨོ་མ་བྱིན་པ་ལེན་པ། ལོག་གཡེམ། ཨོ་ལོག་གཡེམ། ཨོ་དེ་གསུམ་བྱས། དེ་མི་དགེ་བ་རེད་རོ། སྲོག་གཅོད་ན་མི་དགེ་བ་རེད། ཨོ་དེ། ཨོ་དེ་འདྲ་བྱས་ནས་མི་དགེ་བ་བཅུ་དེ། ཨ་ནི། ད་མི་དགེ་བ་བཅུ་དེ་ད་ག་རང་རེད། རིན་ཆེན་ལབ་པ་དེ་ད་ག་རང་རེད་རེད་བ། ད་དེ་ཚོ་མ་བྱེད་ཡ་དེ་ཚོ་སྤོང་ཡ་ཅིག་ཡོད་རེད་བ། མ་བྱེད་ཡ་དེ་ཚོ་སྤོང་ཡ་དེ་དེའི་ལྡོག་ཕྱོགས་དགེ་བ་བཅུ་རེད་རེད་བ། དགེ་བ་བཅུ། དེ་བྱེད་དུས་ད་ལྷ་དང་མི་ཡི་གོ་འཕང་བ་སྐྱེ་བ་ལེན་དགོས་ན། གཙོ་བོ་ག་རེ་ཉམས་སུ་ལེན་དགོས་རེད་ལབ་དུས། མི་དགེ་བ་བཅུ་སྤོང་བའི་ཚུལ་ཁྲིམས་ཉམས་སུ་ལེན་དགོས་རེད་ལབ་རེད་ད། མི་དགེ་བ་བཅུ་སྤོང་བའི་ཚུལ་ཁྲིམས་ཉམས་སུ་ལེན་གྱི་རེད་ལབ་དུས་ན་དགེ་བ་བཅུ་ཉམས་སུ་ལེན་གྱི་རེད་ལབ་པ། ད་དགེ་བ་བཅུ་ཉམས་སུ་ལེན་དགོས་རེད་ལབ་རེད། སྲོག་མི་གཅོད་ཡ། ཨ་ནི་ག་རེ་རེད། མ་བྱིན་པ་མི་ལེན་པ། ལོག་གཡེམ་མི་བྱེད་པ། རེད་བ། རེད། འོ་དེ་ཚོ། ཨ་ནི་ག་རེ་ཟེར་ར། སྲུང་གི་རེད། ཚུལ་ཁྲིམས་སྲུང་གི་རེད། ཨོ་ཚུལ་ཁྲིམས་སྲུང་ཡ། དགེ་བ་བཅུའི་ཚུལ་ཁྲིམས་སྲུང་ཡ་དེ་དེ་རེད། ད་དེ་ལ་ཡོང་དུས་ད་དེའི་ནང་ལོགས་ནས་ངས་ཀྱི་ཡང་འདི་འདྲ་འདྲ་བོ་ཅིག་མི་དགེ་བ་ག་འདྲ་ཆགས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད་བ། ད་མི་དགེ་བ་བཅུ་རེད་ལབ་དུས། མི་དགེ་བ། དཔེར་ན་སྲོག་གཅོད་པ་ཟེར། དང་པོ་ལུས་ཀྱི་སྒོ་ནས་སྲོག་གཅོད་པ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རེད་བ། ཨ་ནི་སྲོག་གཅོད་པའི་མི་དགེ་བ་ལབ་ཡ་དེ། ག་དུས་ཆགས་ཀྱི་རེད། ག་འདྲ་ཆགས་ཀྱི་རེད། ང་འདུག་ཅིག་ནི། སྦག་སྦག་བཏང་འགྲོ་བསྡད་ཀྱི་ཡོད་པའི་སྐབས་སུ། ངས་གི་འཁོར་ལོ་སྦག་སྦག་འཁོར་ལོ་འོག་ལ་དེ་འབུ་ཅིག་མནན་བཞག་པ་ཡིན་ན། འབུ་དེ་བསད་བཞག་དུས་དེ་མི་དགེ་བ་ཆགས་རེད་ཆགས་མ་རེད། སྲོག་གཅོད་པའི་མི་དགེ་བ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ཟེར། ད་དྲི་བ་རེད་བ། ཡ་དེ་ཚོ་དྲང་དེ་རེད་བ། དྲི་བ་ཡིན་དུས་ད་མི་དགེ་བ་ག་འདྲ་ཆགས་ཀྱི་རེད་ལབ་དུས་ཡང་ང་ཚོ་དེའི་སྒང་ལ། འདི་ལ་ངས་གི་གྲ་སྒྲིག་ཆུང་ཆུང་ཙམ་བྱས་ཡོད་རེད་བ། དཔེར་ན་འདི་ལ། ཨ་ནི་དང་པོ་གཞི། བསམ་པ། སྦྱོར་བ། མཐར་ཐུག་ལབ་ཡ་གི་ཆ་རྐྱེན་བཞི་ཅིག་ལྟ་བུ་རེད་བ། ཆ་རྐྱེན་མ་སོང་ན་བཞི། སྐྱེས་པ་རྣམས་ཚང་མ་ཚང་གི་སྡོམ་པ་ཆེ་ཆུང་གི་ཁྱད་པར་ཡོད་རེད། དེ་ཚོ་ཚང་མ་ཚང་གི་རེད་བ། སྡོམ་པ་ཆེ་ཆུང་གི་ཁྱད་པར་ཡོད་རེད། ད་དཔེ་བཞག་ན་ངས་གི་ད་ཅིག་ལུག་དཔེ་བཞག་དོ། ད་འབྲོག་པ་ཡིན་པ་སོང་ཙང་ཁོ་ལུག་དེ་ལམ་སང་ཁ་ནས་སླེབས་ཆོག་ཆོག་ཡོད་དུས་རེད་བ། ལུག་གསོད་པ་ལྟ་བུ་ལ་མཚོན་ན་ཟེར་བ། ལུག་གསོད་པ་ལྟ་བུ་ལ་མཚོན་ན། ཨ་ནི་ང་ཚོ་ལུག་བསད་པའི་མི་དགེ་བ་དེ་ག་དུས་ཆགས་ཀྱི་རེད་ལབ་ན་རེད་བ། དང་པོ་གཞི་ལབ་དུས། ལུག་དེ་ལུག་ཡིན་པ་འདུ་ཤེས་མ་འཁྲུལ་བ། ལབ་ན། ཧ་གོ་འདུག་གས། ལུག་དེ་ལུག་ཡིན་པ་འདུ་ཤེས་མ་འཁྲུལ་བ་ལབ་ན། ག་ལ་རེད། དཔེར་ན་འདི་ལ་གོ་ད་ལུག་ལབ་དུས། འདི་ལུག་རེད་ཨ། འདི་ལ་སྲོག་ཡོད་རེད་ཨ། འདིར་སེམས་ཅན་ཅིག་རེད་ཨ། འདི་ལ་ནི། ང་ཚོ་ནང་གི་ཚ་ཡ་ཡོད་རེད་ན་ཡ་ཡོད་རེད། དེ་གི་འདུ་ཤེས་དེ་མེད་པ། འདུ་ཤེས་མ་འཁྲུལ་བ་དེ། འདུ་ཤེས་མ་འཁྲུལ་བ། མ་ནོར་བ། ཨོ་ད་ག་རང་རེད། ད་ག་རང་རེད། རེད་བ། ཨ་ནི་མི་དགེ་བ་བསགས་སྟངས་ཤེས་དགོས་རེད། ད་ལྟ་ང་ཚོ་མི་དགེ་བ་བསགས་སྟངས་རེད་བ། སྲོག་གཅོད་པའི་མི་དགེ་བ་དེ་ག་འདྲ་ཞིག་ཆགས་ཡོད་རེད་ལབ་ན་རེད་བ། ཨ་ནི་ཁྱེད་རང་ལུག་ཅིག་སྲོག་གཅོད་པའི་མི་དགེ་བ་ཅིག་ཆགས་པ་ཡིན་ན་ག་འདྲ་ཆགས་ཡོད་ལབ་དུས། དང་པོ་ཁྱེད་རང་གིས་གང་བསད་ཡ་དེ་ལུག་ཡིན་པ་ཏག་ཏག་ཧ་གོ་དགོས་རེད། ལུག་ཡིན་པ་དེ་མ་ནོར་བ། ལུག་ཡིན་པ་ར་འཕྲོད། ཨོ། དེ་རེད། དཔེ་ཆ་བཞག་པ་ཡིན་ན་ཁྱེད་རང་གི་དངོས་གནས་ལུག་ཡིན་པ་བྱས། རེད་བ། དངོས་གནས་ལུག་ཅིག་ཡིན་པ་བྱས། ཁྱེད་རང་གིས་ད་ག་ས་མཇུག་སྡོམ་འདྲ་བོ་དང་ཤིང་འདྲ་བོ་དང་དེ་འདྲས་ཅིག་རེད་བསམ་ནས་རེད་བ། ཁྱེད་རང་དེ་འདྲས་རྡོ་གཞུས་ནས། ལུག་དེ་བསད་བཞག་པ་ཡིན་ན། རེད་བ། ཁྱེད་རང་གིས་ཕར་བསད་ཡ་དེ་ལུག་དེ་ལུག་ཡིན་པ་ཧ་གོ་ཡོད་མ་རེད་རེད་བ། ཁྱེད་རང་གིས་ཤིང་སྡོང་འདྲ་བོ་དང་མཇུག་སྡོང་འདྲ་བོ་ཅིག་རེད་བསམ་ནས་ཅིག་གཞུས་རེད་བ། བྱེད་དུས་ན་ལ་ཞི་ལབ་ཡ་དེ་ཚང་ཡོད་མ་རེད་རེད་བ། ཁྱེད་རང་ལུག་བསད་པའི་མི་དགེ་བ་བསགས་ཡ་ལ་ལུག་དེ་ལུག་ཡིན་པ་ཧ་གོ་དགོས་རེད། ལུག་དེ་ལུག་ཡིན་པ་ཏག་ཏག་ཧ་གོ་དགོས་རེད་རེད་བ། དེ་བྱས། ཨ་ནི་བསམ་པ་ལབ་དུས་ན་ད་བསམ་བློ་དེ་ག་རེ་རེད་རེད་བ། བསམ་བློ་དེ་ཤ་ལ་ཆགས་པ་ལྟ་བུ་འདོད་ཆགས་ཀྱིས་བཟོས་པ་རེད་བ། ཨ་ནི་ལུག་ཅིག་བསད་དགོས་ཀྱི་ཡོད་ན་ལུག་དེ་ཁྱོད་རང་ལུག་ཡིན་པ་ཧ་གོ་ཡོད་རེད། ལུག་དེ་བསད་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ལུག་གི་ཤ་དེ་དཔེ་ཞིམ་པོ་འདུག་ཟེར། ཟ་ཡ་གི་ཁྱོད་རང་ཤ་ལ་ཆགས་པའི་འདོད་ཆགས་ཤིག་རེད་བ། ཁྱོད་རང་འདོད་ཆགས་ཀྱི་དབང་གིས་ལུག་བསད་པ་རེད་རེད་བ། ཡང་སྐབས་རེ་ཨ་ནི་ག་རེ་ཟེར་ན། ཨ་ནི་ལུག་དེ་འདྲའི་སྒང་ལ་ཁོང་ཁྲོ་ལངས་ནས་གཞུས་ནས་བསད་བཞག་ཡ་དེ་འདྲ་ཡོད་རེད། དེ་ཡིན་ན་ཞེ་སྡང་གིས་བསད་པ་རེད་རེད་བ། ཞེ་སྡང་གི་དབང་གིས་བསད་པ་རེད། ཨ་ཡ། ཡང་ཁ་ཤས་ལ་ག་རེ་ཡོད་རེད་ལབ་དུས། ད་ང་ཚོ་འདི་འདྲའི་མང་པོ་ཡོད་རེད་རེད་བ། ཨ་ནི་ཟླ་བ་སང་ཉིན་གནངས་ཉིན་དུ་བ་ལ་ངེད་ཀྱི་ནང་ལ་ཞབས་བརྟན་འདོན་གི་ཡིན་ཟེར་བ། ཨ་ནི་ཞབས་བརྟན་འདོན་ནས་ཨ་ནི་རིན་པོ་ཆེ་དང་སྐུ་ཞབས་ཁོང་ཚོ་ཤ་དཔེ་མཉེས་པོ་ཡོད་རེད། འོ་དེ་འདྲ་བྱེད་དུས་ཨ་ནི་ང་ཚོ་གི་ལུག་ཅིག་ཡོད། འོ་དེ་བསད་བཞག་ཤ་ཡི་དགོས་འདུག་ཟེར་ནས་འདུག་བྱེད་མཁན་ཡོད་རེད་བ། དཔེར་ན་དེ་ལ་དུ་བ་སེམས་ཅན་བསད་དེ་མཆོད་སྦྱིན་བྱས་ན་དགེ་བ་བརླན་པར་ལྟ་བུ་གཏི་མུག་གིས་གསོད་པ། རེད་བ། འདི་འདྲའི་གི་གཅིག་བྱས། གཉིས་པ་དེ་ལ། ཡང་འདི་འདྲ་འདུག་བ། རྒྱལ་ཁབ་ཁ་ཤས་ནང་ལོགས་ལ། ཨ་ནི་སེམས་ཅན་མང་པོ་སྐེ་བཅད་ནས་རེད་བ། སེམས་ཅན་མང་པོ་སྐེ་བཅད་ནས་ཨ་ནི་དེ་ཁྲག་གི་མཆོད་པ་འབུལ་ཡ་དེ་འདི་འདྲ་བྱས་པ་ཡིན་ན་དགེ་བ་བསགས་རེད་བསམ་ཡ་ཅིག་ཡོད་རེད་བ། དེ་དགེ་བ་ཡིན་བསམ་ཡ་ཅིག་ཡོད་རེད་བ། འོ་འདི་འདྲའི་གི་གསོད་ཡ་དེ་ཚོ་ག་རེ་གིས་བསད་པ་རེད་ལབ་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་གཏི་མུག་གི་དབང་གིས་བསད་པ་རེད་ཁོ། མ་རིག་པ། མ་རིག་པའི་དངོས་ཡོད་གནས་ཚུལ་ཧ་མ་གོ་བའི་དབང་གིས་ཨ་ནི་སེམས་ཅན་སྲོག་གཅོད་ན་དགེ་བ་བསགས་རེད་བསམ་ནས་འདུག་བྱས་ནས་བསད་པ་རེད་བ། དངོས་གནས་བྱས་ན་སེམས་ཅན་སྲོག་གཅོད་པ་ཡིན་ན་དགེ་བ་བསགས་ཀྱི་ཡོད་མ་རེད། སྡིག་པ་བསགས་ཀྱི་ཡོད་རེད་བ། ཁོས་གི་གཏི་མུག་གི་དབང་གིས་མ་རིག་པའི་དབང་གིས་དུ་བསད་པ་རེད། བསམ་པ་དེ་འདྲ་ཅིག་གི་དབང་གིས་བསད་ཀྱི་ཡོད་རེད་ཟེར་བ། ད་འདི་འདོད་ཆགས་ཀྱི་དབང་གིས་ཞེ་སྡང་གི་དབང་གིས་གཏི་མུག་གི་དབང་གིས། འོ་ད། ད་འདི་ཁ་ཆེ་དེ་ཚོ་ད་ར་བསད་ཡ་འགྲོ་གི་ཆེད་དུ་བྱེད་དོ། འགོ་བཏུབ་པའི་འོ་དེ་འདྲ་དེ་འདྲ་ར། འོ་དེ་འདྲ་འདྲ་བོ། འོ་དེ་འདྲ་འདྲ་བོ། དམར་མཆོད་འབུལ་ཡ་ད་དེ་འདྲ་གི་ཆེད་དུ་བསད་ཡ་ཅིག་རོ། འོ་དེ་འདྲ་བྱེད། ད་སྦྱོར་བ་དེ་ག་རེ་ཡོད་རེད་ལབ་དུས། ད་འདི་དེའི་བར་དུ་དེ་བསམ་པ་འགྲོ་སོང་། བསམ་པ་ལབ་ན་ཀུན་སློང་གཙོ་བོ་རེད་དོ། ཀུན་སློང་འདོད་ཆགས་ཀྱིས་ཀུན་ནས་བསླངས་པ། ཞེ་སྡང་ཀུན་ནས་བསླངས་པ། གཏི་མུག་གིས་ཀུན་ནས་བསླངས་པ་དེ་འདྲ་རེད་དོ། ད་སྦྱོར་བ་དེ་ག་རེ་ལབ་ན། མཚོན་དང་ལབ་ན་ང་ཚོ་གྲི་ཡིན་ན་རེད། མེ་མདའ་ཡིན་ན་རེད། ག་རེ་ཡིན་པས་ན་རེད་བ། མཚོན་དང་དེ་འདྲས། ཡང་དུག་སྤྲད་ནས་བསད་པ། མཚོན་དང་དུག་གིས་བསད་པ། སྦྱོར་བ་དངོས་སུ་བསད་པ་དེ་རེད་བ། ཨ་ནི་གཅིག་ག་རེ་རེད་ཟེར་ན། རང་གིས་དངོས་སུ་གསོད་པའམ་གཞན་ལ་གསོད་དུ་བཅུག་པ་ཟེར་བ། ཨ་ནི་ཁྱེད་རང་གིས་དངོས་སུ་འགྲོ་ནས་ཨ་ནི་བསད་པ་ཡིན་པས་ན་རེད། གང་གི་གཞི་བསམ་པ་སྦྱོར་བ། གསུམ་ཀ་ཚང་བའི་སྒོ་ནས་ཁྱེད་རང་གིས་མ་བསད་པ་ཡིན་ན་ཁྱེད་རང་མི་གཞན་པ་ཅིག་མངགས་ནས་བསད་བཅུག་ན་རེད། རེད་བ། གང་ལྟར་དེ་ཏག་ཏག་ཚང་འགྲོ་གི་ཡོད་རེད། ན་གི་ད་ལགས། ད་དུང་ག་རེ་རེད། དྲི་བ་ཅིག་ད་ལྟ་གཞན་ལ་གསོད་དུ་བཅུག་པ་ལབ་ད། དཔེར་ན། ད་ང་ཚོ་དཔེར་ན་ཕྱི་མ་ཤ་ཟ་སྙིང་འདོད་པ་ཡོད་པ་ཡིན་ན། ར། ཤ་ཟ་ཡ་འདོད་པ་ཡིན་པ་ཡིན་ན། ད་ང་ཚོ་གི་ཤ་ཁང་ལ་འགྲོ་ནས་ང་ཚོ་ཤ་ཉོ་བ་འགྲོ་ར། རེད་རེད། ད་ལྟ་དངོས་སུ་བསད་ཡོད་མ་རེད། ད་ང་ཚོ་ལ་ཤ་དགོས་ལབ་ནས་མི་དེ་གིས་བསད་ན་གཞན་ལ་གསོད་དུ་བཅུག་པ་དེ། ད་ག་རང་འབྲེལ་བ་ཆགས་ཀྱི་ཡོད་ན། དེ་སྤྱིར་བཏང་གི་དེ་ལ་ནམ་རྒྱུན་འགྲེལ་བཤད་རྒྱག་དུས་རིགས་གཉིས་ཡོང་གི་རེད་བ། ཨ་ལས་ལས། ཤ་ལ་རྣམ་གསུམ་དག་པའི་ཤ་དང་། རྣམ་གསུམ་མ་དག་པའི་ཤ་གཉིས་ཟེར་ནས་ཤ་ལ་དབྱེ་བ་གཉིས་ཕྱེ་གི་རེད། ཨ་ལས་ལས། དེ་དཔེ་ཆ་བཞག་པས་ན། ལུག་གསོད་མཁན་གྱི་མི་དེ་གིས་དང་པོ་ནས་ཁྱེད་རང་གིས་མངགས་ནས་ཁྱེད་རང་གི་ཆེད་དུ་བསད་པ་ཡིན་ན། རེད་བ། ཁྱེད་རང་རང་གི་ཆེད་དུ། ད་དེ་སྤྱིར་བཏང་ཉོ་མཁན་གྱི་ཆེད་དུ་དེ་འདྲའི་སྐད་ཆ་མ་རེད་ད། ཁྱེད་རང་རང་གི་ཆེད་དུ་རེད་བ། ཨ་ནི་དུ་བྱས་ནས་ལུག་དེ་བསད་པ་ཡིན་པས་ན། དེ་ག་རེ་ཟེར་ར། ཉེས་པ་དེ་ཡོད་རེད་ཟེར་བ། ཉེས་པ་སྡིག་པ་དེ་ཡོད་རེད། ད་དེ་མ་ཡིན་པ་བྱས་ནས། ཁོ་རང་གི་སྤྱིར་བཏང་ཚོང་གི་ཆེད་དུ་བྱས། ཁོ་རང་གི་ཚོང་གི་ཆེད་དུ་ཨ་ནི་ལུག་བསད། ལུག་ཤ་མང་པོ་ཞེ་པོ་ཅིག་ཕ་གི་ལ་བཀྲམ་ཡོད་ན་རེད་བ། ཨ་ནི་ཁྱེད་རང་དེ་ལ་འགྲོ་ཞོར་འདུག་ཞོར་དེ་ལ་ཤ་ཉོ་ཡག་ཆེད་དུ་འགྲོ་ནས་ཨ་ནི་ཤ་ཉོས་པ་ཡིན་ན་ཁྱོད་རང་སྡིག་པ་ཡོད་ཡོད་རེད་མ་གཏོགས་སྡིག་པ་ད་ག་ཚོད་ཆེན་པོ་ཡོད་མ་རེད་ལབ་རེད། ལགས་སོ་ལགས་སོ། འོ་དེ་བྱེད་དུས་ན་འདི་ལ་ཁྱད་པར་ཏོག་ཙམ་ཡོད་རེད་ལབ་རེད། རྣམ་གསུམ་དག་པ་དང་རྣམ་གསུམ་མ་དག་པ་གི་ཁྱད་པར་ཏོག་ཙམ་ཡོད་རེད་ལབ་རོ། ལགས་སོ། འོ་དེ་བྱེད། དེ་ནི་འདི་འོག་ལ་ད་མཐར་ཐུག་ད་མཐའ་མ་འདྲ་བོ་ག་རེ་ཚང་དགོས་རེད་ལབ་དུས་ཕ་རོལ་པོའི་སྲོག་འགག་པ་ལབ་རེད་རོ། སྲོག་གཅོད་པ་ལབ་དུས་ཁྱེད་རང་གིས་གྲི་གཅིག་རྒྱབ་ཕུ་ན་གཡུག་བཞག་པས་ན་ཁོ་ཤི་མེད་པས་ན་ཁྱེད་རང་མི་དགེ་བ་དེ་ཆ་ཚང་བ་ཅིག་བསགས་ཐུབ་ཡོད་མ་རེད། བསགས་ཡོད་མ་རེད་རོ། ད་ཁོ་ཤི་བ་དང་ཨ་ནི་མི་དགེ་བ་མ་སོང་ན་ལས་ངན་པ་དེ་ཡོངས་སུ་རྫོགས་པ་ཁྱོད་རང་བསགས་ཚར་རེད། སྡིག་པ་ཚབས་ཆེན་པོ་དེ་བསགས་ཚར་རེད་ཟེར་བ། ཨ་ནི་རྒན་ལགས་ཡང་དེ་ལ་ན་ཧ་གོ་ས་ཡིན། རྒན་ལགས། མཐར་ཐུག་མི་དེ་གལ་སྲིད་མ་ཤི་བ་ཡིན་ན་འདི་མཐར་ཐུག་འདི་ཆགས་ཡིན་མ་ད་ཁ་ལོ། ཨོ་འདི་ཆགས་མ་རེད། ཨོ་འདི་ཆགས་ད་དེ་ཁ་ཆགས་མ་རེད། སྲོག་གཅོད་ཀྱི་སྡིག་པ་དེ་ཆགས་ཡོད་མ་རེད་ད་ཁྱོད། ཡིན་ན་ཡང་རྒན་ལགས། དཔེར་ན་ཁ་ཤས་འདུག་མོ་ཊ་ནས་ཁ་ཤས་དཔེར་ན་བྱས་ན་སེམས་ཅན་ཅིག་མནན་གྱི་ཡོད་ན་མོ་ཊ་ཅིག་ནས། ཁ་ཤས་ད་འདི་ང་གོ་མྱོང་ཡོད་ད་རྒན་ལགས། ཨེ་འདྲའི་ན་ཚ་དེ་འདྲའི་བྱུང་ཡ་ལ་ད་ཤི་ན་ཡག་གི་འདུག་འདུག་ཡ་རྒན་ལགས། རེད་རེད། ཁ་ཤས་ན་རྒན་ལགས། ད་དཔེར་ན་བྱས་ན་རྐང་པ་རུ་མནན་གྱི་ཡོད་ན་ད་ད་ག་ལབ་རེད། མི་ཚེ་གང་ཚ་ད་ད་རང་རྐང་པ་མེད། ན་ཚ་དེ་འདྲའི་སྡུག་བསྔལ་གྱི་དེ་སྡོད་དགོས་ར། དེ་སྡིག་པ་ཆེ་མ་རེད་རྒན་ལགས། དེ་ལས་ད་གལ་སྲིད་ཤི་ཚར་བ་ཡིན་ན་དེ་འདྲའི་དཀའ་ངལ་སྡུག་བསྔལ་ཚང་མ་མྱོང་གི་མ་ར། དེ་རེད། དེ་རེད་དེ་ཡིན་ནའང་རིན་ཆེན་ག་རེ་རེད་ཟེར་ན་རེད་བ། ཁོ་མི་ཚེ་ཁོ་རང་ན་དེ་ཡོད་ན་རེད། ཚ་དེ་ཡོད་ན་རེད། ཁོས་གི་དཔེར་ན་མི་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རེད། ད་ང་གཉིས་མི་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་རེད་བ། མི་དེ་མོ་ཊ་གི་རྒྱབ་ནས་རྐང་པ་གཅིག་དེ་བཀོག་ཚར་བ་ཞིག་ད་བཅག་ཚར་བ་འཕྲོ་བརླག་བཏང་ཚར་བ་ཅིག་རེད་བ། འཕྲོ་བརླག་བཏང་ཚར་བ་ཅིག་དེ་ཡིན་ན་ཡང་ཁོ་གི་ད་དུང་ཁོས་བསམ་བློ་གཏོང་ཡས་ད་ཁོ་དལ་འབྱོར་གྱི་མི་ལུས་དེ་ཁོ་ལྷག་དེ་ཡོད་རེད་བ། དལ་འབྱོར་དེ་མི་ལུས་དེ་ལྷག་དེ་ཡོད་དུས་ཁོས་གི་དངོས་གནས་ཀྱི་ནང་བསམ་བློ་གི་སྟེང་ནས་མི་ཕར་ཕྱོགས་པོ་ལ་བཟོད་སྒོམ་བྱེད་ཡ། ཚུལ་ཁྲིམས་སྲུང་ཡ། རེད་བ། ཨ་ནི་ཉི་མ་རྟག་པར་ཅིག་ཆོས་བྱེད་ཡ། དེ་འདྲའི་གི་ད་དུང་ཁོ་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་དེ་རེད་ཁོ་ལ། ལགས་སོ། ཁོ་ལ་ཡིན་ན་ཕྱོགས་གཅིག་ནས་བལྟས་ན་ཁོ་གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། ཕྱོགས་གཅིག་ནས་བལྟས་ན་ཁོ་ད་དབང་པོ་སྐྱོན་ཅན་འདྲ་བོ་ཆགས་ནས་དཀའ་ངལ་ཡོད་རེད་ཟེར་ན་བརྒྱ་ཆ་100་ནས་ཡོད་རེད། རེད་བ། དཀའ་ངལ་ཡོད་རེད། ཡིན་ན་ཡང་ད་མི་ཕར་ཕྱོགས་དེ་ལ་ག་རེ་སྡིག་པ་བསགས་ཡོད་མ་རེད་ལབ་ན། སྲོག་གཅོད་པའི་སྡིག་པ་དེ་བསགས་ཡོད་མ་རེད། ད་གིན་ང་ཚོ་ལུས་ཀྱི་སྒོ་ནས་མི་དགེ་བ་གསུམ་གྱི་ནང་ལོགས་ནས་དང་པོ་སྲོག་གཅོད་པ་ལབ་ཡ་ཞིག་བ། ལགས་སོ། ཨོ་དེ་བྱེད་དུས་སྲོག་གཅོད་ཀྱི་སྡིག་པ་དེ་བསགས་ཡོད་མ་རེད། མཐར་ཐུག་སྲོག་གཅོད་ཀྱི་སྡིག་པ་དེ་གྲུབ་ཐུབ་ཡོད་མ་རེད། ཨོ་དེ། ཨ་ནི་རྒན་ལགས། ཡིན་ནའང་ད་ཁོ། མི་དེ་ཤི་ཡོད་མ་རེད་དེ་ཡིན་པ་ཡིན་ནའི་ད་གལ་སྲིད་མི་ཚང་སྐྱོ་བོ་ཅིག་ནང་ལ་ད་ཁོ་འཚར་ལོངས་བྱུང་ནས་དེ་འདྲའི་དཀའ་ངལ་ཅིག་ཡོད་ན་དངུལ་ཡོད་སྤྲད་མ་ཐུབ། ད་མི་དེ་རང་ཤི་རྒྱག་པ་ཡིན་ན་ཨ་ནི་མི་བསད་དེ་སྲོག་གཅོད་བྱེད་མཁན་དེ་སྲོག་གཅོད་ཆགས་ཀྱི་མ་རེད་རྒན་ལགས་སྡིག་པ། དེ་ཆགས་ཀྱི་མ་རེད། དེ་ཆགས་ཀྱི་མ་རེད་ཁོ། ཁ་ཅིག་ནི་རྒན་ལགས་ཁ་ཅིག་ན་དེ་བསད་མཁན་དེ་གི་དོན་དག་ཅིག་ད་དཀའ་ངལ་འཕྲད་དེ་ཚང་མ་བྱས་ཨ་ནི་ཁོ་རང་ཁོ་རང་རང་ཤི་རྒྱག་ར་ད་ཤི་ཡོད་ར་ཁོ་རང་། དེ་རེད། ཁོ་རང་ད་རང་ཤི་རྒྱག་དུས་དེ་ན་རེད་བ། དེ་གི་ཡང་ཀུན་སློང་ཅིག་ཡོད་རེད་བ། ཀུན་སློང་གཞི་བསམ་པ་སྦྱོར་བ་ཀུན་སློང་ཅིག་ཡོད་རེད་བ། ལགས། ཡོད་དུས་དང་པོ་ག་རེ་ཚང་དགོས་འདུག་ཁོ་རང་ཁོ་རང་ཡིན་པ་འདུ་ཤེས་མ་འཁྲུལ་བ་དགོས་ཀྱི་འདུག་བ། ཨ་ནི་མི་དེ། མ་ནོར་བ། གཉིས་པ་ཨ་ནི་ཁོ་ག་རེ་རེད་ཟེར་ན། ད་ཁོ་འདོད་ཆགས་ཞེ་སྡང་གཏི་མུག་ག་རེ་གི་སྟེང་ད་འདོད་ཆགས་སྟེང་ད་མི་ཡིན་པ་རེད། ད་ཞེ་སྡང་དང་ཨ་ནི་གཏི་མུག་དེ་འདྲ་ཅིག་གི་དབང་གིས་ཨ་ནི་ཁོ་རང་ཀུན་སློང་དེ་འདྲ་ཅིག་ཡོད་ཡོད་པ་རེད་བ། ད་དཀའ་ངལ་ཅིག་འཕྲད་ནས་ཡོང་གི་རེད་བ། དངོས་གནས་བྱས་ན་དཀའ་ངལ་དེ་ཁོ་ཡིན་གཅིག་མིན་གཅིག་ཤི་དགོས་ཡ་གལ་ཡོད་མ་རེད་བ། ཨ་ལེ། ལགས་སོ་ལགས་སོ། དེ་གཅིག་བྱས། དེ་ནས་གསུམ་པ་དེ་ལ་ག་རེ་བྱེད་རེད་ལབ་དུས། དངོས་སུ་རང་གིས་དངོས་སུ་བསད་པ། ཁོ་རང་ཁོ་རང་དངོས་སུ་བསད་པ་རེད་བ། རེད་རེད་རེད། དངོས་སུ་བསད་པ། ཐ་མ། ཁོ་རང་ཁོ་རང་དངོས་སུ་བསད་ནས་ཐ་མ་ཁོ་སྲོག་གི་དབང་པོ་འགག་རེད། སྲོག་ཆད་རེད་བ། དེ་བྱེད་དུས་ན་ཁོ་རང་ཁོ་རང་ལ་སྲོག་གཅོད་ཀྱི་མི་དགེ་བ་དེ་སྐྱེས་རེད་མ་གཏོགས་ཕར་ཕྱོགས་དང་པོ་མོ་ཊ་རྒྱབ་མཁན་དེ་ལ་ཨ་ནི་སྲོག་གཅོད་ཀྱི་མི་དགེ་བ་དེ་བྱུང་ཡོད་མ་རེད། གང་ཡིན་ཟེར་ན་ཁོ་སྲོག་གི་དབང་པོ་འགག་ཡ་དེ་ཁོས་གི་རེད་བ། འདུ་བྱས་པ་མ་རེད། ཁོས་ཉི་མ་རྒྱབ་པའི་སྐབས་སུ་ཁོ་སྲོག་གི་དབང་པོ་མ་འགག་ནས་ཁོ་ཡར་འདུ་ག་རེད་བ་ཟེར་བ། ཡིན་ན་དཀའ་ངལ་གཞན་པ་འཕྲད་རེད་མ་གཏོགས་པའི་ཁོ་དེ་གི་རྐྱེན་པས་དུས་སུ་སྲོག་གི་དབང་པོ་འགག་ཡོད་མ་རེད་བ་ཟེར། ལགས། ཨ་ནི་དྲི་བ་གཅིག་འདུག་ར་ད། ཡ། ཨ་ནི་མི་གཅིག་གི་ཆེད་དུ་མི་གཅིག་རང་ཤི་རྒྱབ་རེད་ད། ཨ་ནི་མི་གཅིག་དེ་ལ་སྡིག་པ་ཡོད་རེད་ཡོད་མ་རེད། མི་གཅིག་གི་ཆེད་དུ་ལབ་ན་དཔེར་ན། དཔེར་ན་ཨ་ནི་མི་གཅིག་གི་དོན་དག་ཨ་ནི་མི་གཅིག་རང་ཤི་རྒྱབ་རེད་རོ། ཨ་ནི་ད་ལྟ་མི་དེ་བསྟེན་མཁན་ཅིག་ཡོད་ར། ཚེ་གཅིག་ད་རང་ཤི་རྒྱབ་ཚར་ར། དེ་བསྟེན་མཁན་ཅིག་ཡོད་ར། དེ་སྡིག་པ་ཡོད་རེད་ཡོད་མ་རེད། ད་དེ་སྤྱིར་བཏང་གི་དེ་རེད། ཀུན་སློང་ལ་རག་ཞེ་པོ་ལས་ཀྱི་རེད་བསམ་གྱི་འདུག་དཔེར་ན་རེད་བ། ཀུན་སློང་ལ་རག་ཞེ་པོ་ལས་ཀྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན། ང་ཚོ་འདི་འདྲ་འདུག་བ། དཔེར་ན་སེམས་ཅན་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་ན་རེད་བ། སེམས་ཅན་མང་པོ་ཞེ་པོ་ཅིག་ལ་དཀའ་ངལ་འཕྲད་ནས། ཨ་ནི་འདི་ནང་ལོགས་ནས་སེམས་ཅན་གཅིག་བསད་དགོས་པ་ཡིན་ན། རེད་བ། སེམས་ཅན་གཅིག་སྲོག་བློས་གཏོང་པ་ལ་བརྟེན་ནས་སེམས་ཅན་མང་པོ་གི་དེ་སྲོག་སྐྱོབ་པ་དང་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་ན་རེད་བ། ཨ་ནི་ཁོས་གི་དེ་ཚོ་ཡི་སྲོག་སྐྱོབ་ཡ་དང་དཀའ་ངལ་སེལ་གི་ཆེད་དུ་ཀུན་སློང་དེ་འདྲ་ཅིག་ཁུར་ནས་རེད་བ། སེམས་ཅན་གཞན་དག་དེ་ཚོ་སྲོག་སྐྱོབ་ཡ་དང་ཕན་ཡ་གི་ཆེད་དུ་ཀུན་སློང་ཁུར་ནས་ཁོ་རང་ཤི་བརྒྱབ་པ་ཡིན་པས་ན། དེ་ག་རེ་ཆགས་རེད་ལབ་ན། གཞན་དོན་དུ་རང་སྲོག་གཞན་དོན་དུ་རེད་བ། བློས་གཏོང་བ་རེད་བ། གཞན་དོན་དུ་བློས་གཏོང་བ། གཞན་གྱི་ཆེད་དུ། གཞན་ལ་དེ་ཡང་ཅིག་ད་ག་ས་ག་རེ་ཟེར། སྡུག་ཅག་གཞན་ལ་ཅིག་གསོད་ཡ་དང་གཏུབ་ཡ་གི་ཆེད་དུ་བློས་གཏོང་བ་མ་རེད། གཞན་ལ་ཕན་ཡ་གི་ཆེད་དུ། སྲོག་སྐྱོབ་ཡ་གི་ཆེད་དུ་བློས་གཏོང་བ་རེད་བ། དེ་ལྟར་རེད། འོ་དེ་བྱེད་དུས་ཡང་ད་ག་ཙམ་གྱི་སྡིག་པ་ཚབས་ཆེན་པོ་ཡོད་ས་མ་རེད་ཟེར་བ། ཡོད་ས་མ་རེད། ད་དེ་མིན་ནས་ཅིག་ཀུན་སློང་ལ་ཁོང་ཁྲོ་དང་ང་རྒྱལ་དང་ཞེ་སྡང་དང་འདོད་ཆགས་དང་དེ་འདྲའི་ཅིག་གི་ཀུན་སློང་ཤུགས་ཆེན་པོ་དབང་གིས་རང་སྲོག་བློས་བཏང་བས་ན། རེད་བ། དཔེར་ན་ང་ཚོ་ཁྱོ་ག་སྐྱེ་དམན་དགའ་བོ་འདི་འདྲའི་དཔེར་ན་དེང་སང་སྤྱི་ཚོགས་ནང་ལ་ཡོད་རེད་བ། དགའ་བོ་དེ་ནི་མི་གཞན་པ་གཅིག་གི་མཉམ་ལ་འགྲོ་སོང་བས་ན། དེ་སྒང་ལ་ཁོང་ཁྲོ་ཤུགས་ཆེན་པོ་ཞེ་པོ་ཅིག་ལངས་ནས། ཁྱོན་ནས་བཟོད་མ་ཐུབ་ནས་ནི་རང་སྲོག་བློས་གཏོང་ཡ་ཡོད་རེད་བ། དེ་འདྲ་ཡིན་ན་ཁོ་ཁོང་ཁྲོའི་དབང་གིས་ཞེ་སྡང་གི་དབང་གིས་རང་སྲོག་བློས་གཏོང་བ་རེད་བ། འོ་དེ་བྱེད་དུས་ཡང་རང་བཞིན་གྱིས་ཀུན་སློང་གི་ཆ་ནས་དང་སྦྱོར་བ་དང་བསམ་པ་དང་དེ་ཚང་མའི་ཐད་ནས་མི་དགེ་བ་ཆགས་འགྲོ་གི་འདུག་བ། ད་དེ་ཡིན་ན་ང་ཚོ་སྲོག་ཅིག་སྐྱོབ་པ་ཡིན་ན་ད་ལྟ་དེ་གཞི་བསམ་པ་སྦྱོར་བ་མཐར་ཐུག་ཚང་དགོས་གོ་ར། འོ་དེ་ཚང་དགོས་རེད། དེ་ཚང་ནས་ཨ་ནི་སྲོག་གཅོད་པའི་ཉེས་དམིགས་100%ཡོད་ར། འོ་དེ་100%ཡོད་རེད། དེ་ཞོར་ལ་ཨ་ནི་ཁོང་ཁྲོ་དང་ཞེ་སྡང་འདོད་ཆགས་དེ་ལ་སོགས་པའི་གི་ཉེས་དམིགས་ཡོད་རེད་ཡོད་མ་རེད། དེ་ཡོད་ཡོད་པ་རེད། ད་དེ་ཡོད་ཡོད་པ་རེད། དེ་ཡིན་ན་ཨ་ནི་ད་ལྟ་གོང་ནས་ད་ལྟ་མི་གཅིག་དུང་ཁ་བཅད་རྐང་པ་བཅད་ཡོང་རྒྱུ་ཅིག་ཡོད་ར། ཁོ་གི་བསད་ད་བསད་ཡོད་མ་རེད། ཁོ་སྲོག་གཅོད་པའི་ཉེས་དམིགས་མེད་པ་ཡིན་ན་ཡང་ཁོང་ཁྲོ་དང་ཞེ་སྡང་དེ་ཚོའི་གི་ཉེས་དམིགས་ཡོད་ར་གོ་ལ། དེ་ཡོད་ཆོག་རེད། དེ་ཡོད་ཆོག་རེད་ད། དེ་ད་ཡོད་ཆོག་རེད་ཨང་། ད་སྤྱིར་ཁོ་གི་རྐྱེན་ལ། དེ་གི་ལ་ང་ཚོས་ཀྱི་ད་སྲོག་གཅོད་གཞིའི་བསམ་པ་སྦྱོར་བ་མཐར་ཐུག་འདི་ལ། འདི་ཚང་མ་ཚང་བ་ཡིན་ན་མི་དེ་མི་དགེ་བ་ཆགས། འདི་ཆགས་འོ་ར། ཁ་ལོ་སྡིག་པ་སྲོག་གཅོད་ཀྱི་མི་དགེ་བ། ཡོད་ར་གི་ལ་སྲོག་གཅོད་ཀྱི། སྲོག་གཅོད་ཀྱི་མི་དགེ་ཟེར་ཡོད། ད་སྤྱིར་བཏང་གི་མི་འགྲོ། ད་དེ་ཚེ་མ་ཤེས་མཁན་དེ་ཚོ་གཞིའི་བསམ་པ་སྦྱོར་བ་མཐར་ཐུག་ད་དེ་ཚོ་དཔེར་ན་བྱས་ན་ད་ལྟ་འདི་གོང་ལ་ད་ལྟ་རྒན་ཚེ་དབང་ལགས་ཀྱིས་གསུངས་པ་ནང་བཞིན། མི་གཅིག་གི་དོན་དག་མི་གཞན་པ་དེ་གྲོངས་པ་ཡིན་ན། བསད་མཁན་དེ་ཁ་ལོ་རེད། མི་དེ་རང་རེད་ལབ་ཀྱི་ཡོད་ར་སྤྱི་ཚོགས་ནང་ལ། ད་ཁོང་ཚོ་ལ་ཡང་ང་ཚོ་ད་འགྲེལ་བཤད་རྒྱག་ཐུབ་མ་ར། གཞི་ལབ་ན་འདི་ཚང་དགོས་ཀྱི་རེད། བསམ་པ་འདི་ཚང་དགོས་ཀྱི་རེད། དེ་མ་རེད། དེ་རིན་ཆེན་རེད་བ། ཁོང་ཚོ་གི་འདི་གཞི་བསམ་པ་སྦྱོར་བ་མཐར་ཐུག་ཟེར་དེ་ཁོང་ཚོ་དོན་དག་ཧ་གོ་གི་མ་རེད་རེད་བ། ཡིན་ནའང་བསད་པའི་བརྒྱུད་རིམ་ཁྲོད་ལ་གནད་དོན་འདི་ཚོ་ཚང་འདུག་མི་འདུག་ལྟ་ཡ་རེད། དཔེར་ན་ཁོས་མི་གཅིག་བསད་པས་ན་ཁོས་མི་ཡིན་པ་ཧ་གོ་ཐུབ་མི་འདུག་རེད་བ། ཨ་ནི་ཁོ་གི་ཀུན་སློང་འདྲ་བོ་དེ་ག་འདྲ་ཅིག་ཡོད་ས་རེད་དེ་ག་ཟེར་བ། ཨ་ནི་ཁོ་གི་གྲི་གིས་བསད་ཐུབ་པས་ཡང་ན་ཁོ་དུག་བླུགས་ནས་བསད་ཐུབ་པས་རེད་བ། ཨ་ཧ་འདི་ལྟ་ཡི་ད། ཨ་ནི་མཐའ་མ་དེ་མི་དེ་ཤི་འདུག་མི་འདུག་དེ་ལྟ་ཡ་རེད་མ་གཏོགས་ཁོ་ཚོ་གི་དེ་གཞི་བསམ་པ་སྦྱོར་བ་དེ་ཚོ་ཧ་གོ་གི་མ་རེད་དཔེར་ན། ཨ་ལས། ཡིན་ནའང་ང་ཚོས་གི་ག་རེ་ལབ་པ་རེད་ཟེར་ན་དེ་རིང་སྲོག་གཅོད་ཀྱི་སྡིག་པ་ལབ་ཡ་དེ་ག་འདྲ་བསགས་ཀྱི་ཡོད་རེད་ལབ་ཚད་གཞི་ཅིག་བཞག་དགོས་རེད་བ། ཨ་ཧ་ལའོ། ལས་ཀ་འདི་འདྲ་ཅིག་བྱས་པ་ཡིན་པས་ན་སྲོག་གཅོད་ཀྱི་སྡིག་པ་ལབ་ཡ་དེ་ཆགས་ཀྱི་ཡོད་རེད་ད་ལབ་ཚད་གཞི་ཅིག་བཞག་ཡོང་དུས་ང་ཚོ་འདི་ཚོ་བཤད་ནས་ཁོ་ཚད་གཞི་བཞག་གི་ཡོད་རེད་བ། འོ་དེ་རེད་མ་དེ་ཁོ་རང་ཧ་གོ་གི་མ་རེད་སྡིག་པ་བསགས་མཁན་དེ་གི་དེ། ད་དེ་རེད་ད། སྲོག་གཅོད་པའི་ཉེས་དམིགས་ཧ་གོ་ནས་སྲོག་གཅོད་ཡ་དང་ཨ་ནི་སྲོག་གཅོད་པའི་ཉེས་དམིགས་ཧ་མ་གོ་ནས་སྲོག་གཅོད་པའི་བར་ཁྱད་པར་ཡོད་རེད་པས། དེ་བྱས་པ་ཡོད་དང་ཡོད་རེད་བ། སྲོག་གཅོད་པའི་ཉེས་དམིགས་ཧ་གོ་བཞིན་དུ་སྲོག་བཅད་ཡ་དེ་ང་ཚོ་ནམ་རྒྱུན་ནང་ཆོས་ཀྱི་ནང་ལོགས་ལ་ཤེས་བཞིན་ཁྱད་གསོད་བྱས་པ་ཟེར་བ་རེད་བ། སོ་སོས་ཧ་གོ་བཞིན་དུ་ཅིག་ག་རེ་ཟེར་ར་ཁྱད་གསོད་བྱེད་ཡ་རེད་བ། ཨ་ནི་ཅིག་ག་རེ་ཟེར་ར། ད་དེང་སང་ཡིན་ན་རེད། སྔོན་མ་ཡིན་ན་རེད། བདག་ཅག་གི་སྟོན་པ་དེ་ཚོ་སྟོན་པ་ཡིན་པ་ཧ་གོ་བཞིན་དུ་དེ་སྒང་ལ་ཨ་ནི་རྐང་པ་བཞག་ཡ་ད། དེ་སྒང་ལ་ཨ་ནི་ཞོན་ནས་རྒྱུག་ཡ་ད། དེ་འདྲ་འདྲ་མི་འདྲ་ཡོང་གི་ར། ཤེས་ནས་ཧ་གོ་བཞིན་དུ་རེད་བ། ད་ཁ་ཤས་ཡིན་ན་ཁ་ཁོ་ཅིག་ཤེས་ཀྱི་ཡོད་མ་རེད། ཚོང་ཁང་ཅིག་གི་ནང་ལོགས་ལ་བཞག་ཡོད་ན་སྐུ་འདྲ་དེ་བཞག་ཡོད་པས་ན་ཁ་ཁོ་ཅིག་ཤེས་ཀྱི་ཡོད་མ་རེད། ཨ་ནི་ཅིག་ངོ་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་འདྲ་བྱེད་དུས་དུ་བ་ལ་ཅིག་ཧང་གོང་འདྲ་བོ་དུ་བ་ཅིག་དུ་བའི་ཕྱིས་པ་དང་ཡང་ན་བཞག་པ་དང་དེ་སྒང་པ་འཆང་བ་དང་དེ་འདྲ་བྱས་པ་ཡིན་པས་ན་ཁོ་དེ་ཅིག་འདི་འདྲ་ཅིག་ཡིན་པ་གས་ཧ་གོ་ཡོད་མ་རེད་བ། ཨ་ནི་སྡིག་པ་ཡོད་རེད་ཡོད་མ་རེད། ད་དེ་ལ་སྤྱིར་བཏང་གི་རང་བཞིན་གྱི་ཁ་ན་མ་ཐོ་བའི་སྡིག་པ་ཡོད་ཆོག་ར་མ་གཏོགས་གཞན་པ་སྡིག་པ་ཆེན་པོ་དེ་འདྲ་ཡོད་མ་རེད་ཁོ་ལ། དཔེར་ན་རེད་ད། སྡིག་པ་ཆེན་པོ་དེ་འདྲ་ཏན་ཏན་ཡོད་མ་རེད། ལགས། ད་ཁོང་གཉིས་བསྡུར་བ་ཡིན་ན་བརྒྱ་ཆ་དཔེ་ཆེན་པོ་ཆེ་བ་ཡོད་རེད་ཟེར་བ། ད་དེ་བྱས། ད་དཔེར་ན་ང་ཚོ་དེ་རེད་ད། དྲི་བ་ཅིག་དཔེར་ན་ང་ཚོ་སྦག་སྦག་བཏང་གི་བཏང་གི་སྦག་སྦག་འཁོར་ལོ་འོག་ནས་འབུ་བསད་གི་ཡོད་རེད་བ། ཡོད་རེད་ཡོད་རེད། ཡིན་ནའི་ང་ཚོ་དེ་སྣང་བའི་ཡུལ་ལ་ཡོད་མ་རེད། བསད་འགྲོ་གི་ཡོད་ཀྱི་རེད་བསམ་པའི་ཀུན་སློང་ཡོད་མ་རེད་བ། རེད་རེད། ད་དེ་བསད་པའི་སྡིག་པ་ཡོད་རེད་ཡོད་མ་རེད། སྡིག་པ་ཡོད་རེད་བ། སྡིག་པ་ཡོད་རེད། 100%་ཡོད་རེད། ཡིན་ན་ཡང་ཁྱོད་རང་གི་དེ་གཞི་བསམ་པ་སྦྱོར་བ་མཐར་ཐུག་དེ་ཚོ་ཚང་མ་ཚང་ལྟ་ཡ་རེད། རེད་བ། དཔེར་ན་ཁྱེད་རང་གིས་འབུ། དང་པོ་ནས་ཁྱེད་རང་གིས་འབུ་ད་བསད་ཀྱི་རེད་བསམ་སོང་གི། འབུ་འབུ་ཡིན་པ་ཧ་གོ་བའི་སྟེང་ནས་རེད་བ། འབུ་འབུ་ཡིན་པ་ཧ་གོ་བའི་སྟེང་ནས་འབུ་གྲོག་མ་དེ་གྲོག་མ་རེད། འོ་ད་དེ་གང་ནས་མར་འགྲོ་ཤག་བསམ་ནས་ཁྱེད་རང་གིས་དུ་བཏང་ནས་ཤ་རྒྱག་འགྲོ་ཤག་པས་ན་ཁ་ཤས་ཚང་འགྲོ་གི་ཡོད་རེད་བ། ཨ་ནི་ཁྱེད་རང་གིས་འབུ་ཡིན་པ་ཧ་མ་གོ་ནས། ཅིག་འབུ་བསད་ཀྱི་ཡོད་པ་ཧ་མ་གོ་ནས། དེ་པར་འགྲོ་རྒྱུ་འདུག་ཡོད་ཅིག་ལ་བསད་སོང་བས་ན་རེད་བ། ཨོ་ད་ལྟ་འདི་གི་དེ་ཚོ་སོང་གི་ཡོད་མ་རེད། དེ་བྱེད་དུས། ཉེས་པ་ཙམ་མ་གཏོགས་ཡང་སྡིག་པ་ཆེན་པོ་དེ་འདྲ་ཡོད་ཀྱི་མ་རེད། དཔེར་ན་ཨོ་དེ་ང་ཚོ་གཉིས་པ་དེ་མི་གཅིག་གིས་སེམས་ཅན་གཅིག་སྲོག་གཅོད་ཀྱི་ཡོད་རེད་ད། ཡིན་ན་ཡང་ད་མི་སེམས་གཅིག་གིས་སེམས་ཅན་དེ་སྐྱོབ་ཡག་གི་ཆེད་དུ་མི་དེ་ལ་རྫུན་མ་བཤད་ཡོད་རེད། མི་དགེ་བ་བྱས་ཡོད་རེད། དེ་མི་དགེ་བ་ཆགས་ཀྱི་རེད། དགེ་བ་ཆགས་ཀྱི་རེད། མི་གཅིག་གིས་མི་གཅིག་སྲོག་བསྐྱབ་ཡག་གི་ཆེད་དུ། མི་གཅིག་ལ་རྫུན་མ་བཤད་ཡོད་རེད། མི་དགེ་བའི་ལས་བྱེད་ཀྱི་རེད། ད་རྫུན་མ་མི་དགེ་བའི་ལས་ར། ཨ་ནི་དེ་མི་དགེ་བ་ཆགས་ཀྱི་རེད། དགེ་བ་ཆགས་ཀྱི་རེད། ད་དེ་རྫུན་མ་བཤད་ནས་མི་ཕར་ཕྱོགས་དེ་སྲོག་སྐྱབས་ཐུབ་ཀྱི་ཡོད་ན་རེད་བ། སྲོག་སྐྱབས་ཐུབ་ཀྱི་ཡོད་པ་ཡིན་ན་དེ་མི་དགེ་བ་ཞིག་ཆགས་ཀྱི་ཡོད་མ་རེད། དགེ་བ། དེ་ག་རེ་རེད་ལབ་ན་ཐར་ལམ་ཅིག་རེད། ཐར་ལམ། དཔེར་ན་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཕ་དང་མ་ནི་བསད་བྱ་ཡིན་གསུངས་འོང་དུས་རེད་བ། ཁོ་འཁོར་ལོ་རིམ་པ་གསུམ་བསྐོར་ཡས་དེ་ཚང་མ་ཁོ་སྐད་ཆ་བཤད་སྟངས་གཅིག་པ་བཤད་ཡོད་མ་རེད་བ། དཔེར་ན། ཁ་ཤས་ལ་ཨ་ནི་བདེན་པ་བཞི་དེ་རང་བཞིན་གྱིས་གྲུབ་པ་རེད་ཟེར་བཤད་ཡོད་རེད། ཁ་ཤས་ལ་བདེན་པ་བཞི་དེའི་ནང་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་བདེན་པ་གྲུབ་པ་རེད། ག་རེ་ཟེར། སྡུག་བསྔལ་བདེན་པ་དང་ཨ་ནི་འགོག་བདེན་གཉིས་པོ་དེ་ལམ་བདེན་དེ་ཚོ་རང་བཞིན་གྱིས་གྲུབ་པ་རེད། ཨ་ནི་ཀུན་རྫོབ་ཀུན་བཏགས་ཀྱི་ཆོས་རྣམས་དེ་ཚོ་རང་བཞིན་གྱིས་གྲུབ་ཡོད་མ་རེད། དེ་འདྲ་ཟེར་བཤད་དེ་དེ་ཚོ་ཚང་མ་ཨ་ནི་ཐར་ལམ་གཅིག་གི་སྒང་ནས་ཁོ་གསུང་གི་ཡོད་རེད་བ། དེ་བྱེད་དུས་ད་གིན་ཁྱེད་རང་དེ་གཅིག་པ་རེད་བསམ་འདུག་ངས་བལྟས་ན་དེ་ཐར་ལམ་གཅིག་རེད་མ་གཏོགས་རྫུན་བཤད་པ་རང་མ་རེད། རེད་བ། རྫུན་བཤད་པའི་གི་ཉེས་པ་ཡོད་མ་རེད། རྫུན་བཤད་པའི་གི་སྡིག་པ་དེ་བསགས་གི་ཡོད་མ་རེད་བསམ་གི་འདུག་ད་ཕར་ཕྱོགས་དེ་གི་སྲོག་གཅོད་ཡ་སྲོག་སྐྱོབ་ཡ་ལ་ཕན་རེད་བ་དཔེ་ད། ཨོ་ཡ་དེ་བྱེད། ད་དེ་ཡོག་ལ་དེ་འདུག་བ། དེ་ང་ཚོ་ད་གིན་ད་མི་དགེ་བ་བཅུ་ལབ་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་ན་ག་འདྲ་སྲུང་དགོས་རེད། ད་དེ་ལྡོག་ཕྱོགས་དེ་རེད་བ། ད་གིན་དེ་ལྡོག་ཕྱོགས་དེ་བྱེད། མི་དགེ་བ་བཅུ་དེ་དེ་བྱེད། དེ་ལྟར་མི་དགེ་བ་བཅུ་སྤོང་དང་དགེ་བ་བཅུ་ཉམས་སུ་བླངས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ངན་འགྲོ་ལ་མི་སྐྱེ་བ་ཞིག་བྱུང་ན། དེ་ནི་སངས་རྒྱས་ཀྱིས་ངན་འགྲོ་ལས་སྐྱོབ་ཚུལ་ཡིན་གྱི། དེ་ལས་གཞན་དེ་ས་ཐུར་དུ་ཟག་པ་ཡར་ལངས་ནས་ཅོག་ཙེའི་སྟེང་དུ་བཞག་པ་བཞིན་ཟེར་བ། བཞག་པ་བཞིན། སེམས་ཅན་རྣམས་སངས་རྒྱས་ཀྱི་ཕྱག་གིས་བྱིན་ཏེ་མངོན་མཐོ་ལྷ་མིར་ བཞག་ཏུ་མེད་དོ། ད་དེ་ལབ་དུས་དོན་དག་ག་རེ་ལབ་རེད་ཟེར་ན། མངོན་མཐོ་ལྷ་དང་མི་ཡི་གོ་འཕང་སངས་རྒྱས་ལ་སྐྱབས་སུ་འགྲོ་ནས་རེད་བ། སངས་རྒྱས་ལ་སྐྱབས་སུ་འགྲོ་ནས་སྐྱབས་སུ་འགྲོ་བ་ལ་བརྟེན་ནས་སངས་རྒྱས་ཀྱི་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡ་དང་ངན་འགྲོ་དང་དེ་འདྲ་ལ་སྐྱེ་མི་འགྲོ་ཡ་ག་འདྲ་སེ་སྐྱོབ་ཀྱི་རེད་ལབ་ཡ་དེ་དྲི་བ་རེད་བ། ག་འདྲ་སེ་སྐྱོབ་ཀྱི་རེད་ལབ་དུས། སངས་རྒྱས་ཀྱིས་མི་དགེ་བ་བཅུ་བྱས་ཡོད་མ་རེད་ད། དགེ་བ་བཅུ་སྒྲུབ་དགོས་རེད་ད། དགེ་བ་བཅུ་ཚུལ་ཁྲིམས་ཉམས་སུ་ལེན་དགོས་རེད་ད་གསུངས་ཡོད་རེད་བ། དེ་ཉམས་སུ་ལེན་པ་ལ་བརྟེན་ནས་ཟེར་དེ་ལ་ཉམས་སུ་ལེན་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་ཨ་ནི་ངན་འགྲོ་ལ་མི་སྐྱེ་བ་བྱུང་གི་རེད། སྐྱོབ་ཚུལ་དེ་དེ་འདྲ་རེད། དེ་ནི་སངས་རྒྱས་ཀྱིས་ངན་འགྲོ་ལས་སྐྱོབ་ཚུལ་ཡིན་གྱི། དེ་ལས་གཞན་ཨ་ནི་སངས་རྒྱས་ཀྱིས་སངས་རྒྱས་ལ་ང་ཚོ་གི་འདི་འདྲ་སྐྱབས་སུ་འགྲོ་འདི་འདྲ་བྱེད་འོང་དུས་ན། ཨ་ནི་ང་ཚོ་ངན་འགྲོ་ལ་སྐྱེ་འགྲོ་སྐྱེ་དུས་སངས་རྒྱས་སླེབས་འོང་ནས་ཨའུ་ཅིན་རྐང་པ་བཟུང་ནས་ཡར་འཐེན་ནས་འདི་འདྲ་སྐྱབས་ཡས་དེ་འདྲ་ཡོད་མ་རེད་ཟེར་བ། ང་རང་ཚོ་དེབ་ཅིག་ས་ལ་ཟག་སོང་པ་ཡིན་པས་ན་དེབ་དེ་ས་ནས་ཡར་རྡོ་ཅིག་ལག་པ་འགྲོ་ལག་པ་བརྙབས་ནས་ཡར་ལེན་ཡོད་རེད་བ། སངས་རྒྱས་ཀྱིས་ང་ཚོ་ངན་འགྲོ་ལས་སྐྱོབ་ཡས་དེ་སངས་རྒྱས་ཕེབས་ནས་འདི་འདྲའི་ཡར་མགོ་ནས་བཟུང་ནས་ཡར་འཐེན་ནས་ཡར་བདེ་འགྲོ་ལ་ཁུར་འོང་ཡ་ད་དེ་འདྲ་ཡོད་མ་རེད། ད་ག་འདྲ་སྐྱོབ་རེད་ལབ་དུས་བླང་དོར་གྱི་གནས་བསྟན་ནས་དེ་ཉམས་སུ་ལེན་པ་ལ་བརྟེན་ནས་སྐྱོབ་རེད། ཕྱག་གི་གཞི་དེ་མངོན་མཐོ་ལྷ་མིར་བཞག་ཏུ་མེད་དོ། དེ་ཡང་མདོ་ལས། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་པའི། ཆོས་ཉིད་བདེན་པར་བསྟན་ནས་གྲོལ་བར་མཛད་ལབ་དུས། ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་རེད་བ། ཨ་ནི་སྡིག་པ་དེ་ཚོ་ཆུ་ཡིས་འདི་འདྲའི་འཁྲུ་ནས་མེད་པ་བཟོ་གི་མ་རེད་ཟེར། ཨ་ནི་འགྲོ་བ་སེམས་ཅན་གྱི་སྡུག་བསྔལ་དེ་ཚོ་ཕྱག་གིས་ལག་པ་གིས་འདི་འདྲའི་བརྙབས་ནས་མར་གཙང་མ་བཟོ་ནས་དེ་འདྲ་བྱེད་ཀྱི་མ་རེད་ཟེར། ད་ག་འདྲ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་པའི་ལབ་དུས། སྟོན་པའི་གི་རྒྱུད་ལ་ཡོད་དེ་ཅིག་གི་ལམ་གྱི་རྟོགས་པ་ཅིག་ཡོད་རེད་བ། རྣམ་མཁྱེན་དང་བྱམས་སྙིང་རྗེ་དང་འདི་ཚོ་ཤཱཀྱ་རྟགས་ཅན་ནི་ང་རང་ཚོ་འདི་ནང་ལོགས་ལ་འཕོ་འགྲོ་ཡ་དང་འཛུལ་འགྲོ་ཡ་དེ་འདྲའི་ཡང་ཡོད་མ་རེད། སྤོ་ཡ་ཡོད་མ་ད་ག་འདྲ་སེ་སྐྱོབ་ཀྱི་རེད་ལབ་དུས། ལམ་མ་ནོར་བ། ཐབས་ལམ་མ་ནོར་བ། དེ་འདྲ་བསྟན། དེ་སློབ་མ་གིས་ཇི་ལྟ་བ་བཞིན་དུ་ཉམས་སུ་ལེན་པ་ལ་བརྟེན་ནས་ཨ་ནི་སྐྱོབ་ཀྱི་ཡོད་རེད། རེད་བ། གང་ལ་འཇུག་བྱེད་ཀྱི་འཇུག་པ་དང་འཇུག་པ་དེ་ལས་སྐྱོབ་ཚུལ་རྣམས་ཤེས་པ་བྱས་ནས་དཀར་ནག་ལས་ལ་བླང་དོར་ཚུལ་བཞིན་སྦྱོར་དགོས་པ་ནི་གནད་དམ་པ་ཡིན་པས། འོ་དེ་བྱས་ད་དེ་དེ་བྱས། དེའི་ནང་ལོགས་ནས་ད་ང་ཚོ་སྐྱེས་བུ་ཆུང་ངུ་དེ་ག་ལ་གང་འཚམ་ཅིག་འགྲོ་བ་བྱེད་རེད་བ། ཡ། ད་འདི་ནི་མ་མང་པོ་འདྲ་པོ་ཅིག་གྲ་སྒྲིག་ཡོད་ད་ན་ཡང་དུས་ཚོད་ཀྱི་ཆུ་ཚོད་10་རེད་ས་དོ་ད། ཡ་དེ་ནས་ད་སྐྱེས་བུ་འབྲིང་གི་སྐྱེས་བུ་འབྲིང་ངེས་ཀྱི་སྐྱབས་འགྲོ་བྱེད་ཚུལ་དེ། སྐྱེས་བུ་ཆུང་ངུ་གི་སྐྱབས་འགྲོ་བྱེད་ཚུལ་དེ་ལྟར་ཡིན་ན་ཟེར། ད་གོང་ལ་སྐྱེས་བུ་ཆུང་ངུ་ཡི་སྐྱབས་འགྲོ་འདི་ག་རེ་བྱས་སོང་ལབ་པས་ན། ངན་འགྲོའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། དེ་ལས་ཀྱི་ལྷ་དང་མི་ཡི་གོ་འཕང་ཐོབ་ཡས་ཀྱི་ཆེད་དུ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་གཅིག་ལ་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་ལབ་རེད་བ། ད་དེ་དེ་འདྲ་ཡིན་ན་ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་དང་སྐྱེས་བུ་ཆུང་ངུའི་སྐྱབས་འགྲོ་གཉིས་ལ་ཁྱད་པར་གང་ཡོད་རེད། རེད་བ། དེ་བྱེད་དུས་ད་སྐྱེས་བུ་འབྲིང་གི་སྐྱབས་འགྲོ་ལབ་ན། རང་ཉིད་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་སྐྲག་ནས། ཟེར་བ། འཁོར་བ་ལ་སྐྱོ་ཤས་དྲག་པོས་དྲངས་པས་ངེས་འབྱུང་གིས་ཟིན་པའི་སྒོ་ནས་འཁོར་བ་ལས་ཐར་བའི་ཐབས་ལམ། འཁོར་བ་ལས་ཐར་བའི་ཐབས། ལམ་བསླབ་པ་གསུམ་དང་བདེན་བཞིའི་མི་རྟག་སོགས་16་གི་ལམ་ལ་བསླབ་པ། རེད་བ། འོ། དེ་གཉིས་ལ་ད་དེའི་ནང་ལོགས་ནས་ག་རེ་ཧ་གོ་ཐུབ་ཀྱི་རེད་ལབ་ན། ད་གིན་སྐྱེས་བུ་ཆུང་ངུ་གིས། ངན་འགྲོ་འདི་ངན་འགྲོ་ལ་སྐྱེ་འགྲོ་ཡ་དེ་སྐྲག་གི་ཡོད་རེད་བ། ད་ལྟ་སྐྱེས་བུ་འབྲིང་གིས་འཁོར་བའི་སྡུག་བསྔལ་ལ་རྦད་དེ་ཁོ་རང་སྐྲག་བསྡད་ཡོད་རེད་ད། ངན་འགྲོ་བདེ་འགྲོ་ཚོ་དེ་གཉིས་ཁྱད་པར་ཡོད་མ་རེད་ཁོ་ལ་རེད་བ། སྤྱིར་བཏང་མི་དང་ལྷ་དང་ང་ཚོ་འཁོར་བའི་སྡུག་བསྔལ་ནང་ལོགས་ལ་ཅིག་ལྷུང་ཚར་བའི་རྗེས་ལ་འཁོར་བའི་ནང་ལོགས་ལ་ཅིག་ལྷུང་ཚར་བའི་རྗེས་ལ་འོ་ད་སྡུག་བསྔལ་གྱི་རང་བཞིན་100%་རེད་ཤག་བསམ་ནས་འཁོར་བའི་སྡུག་བསྔལ་དེ་ལ་དཔེ་ཞེད་ཀྱི་ཡོད་རེད། འཁོར་བ་ལ་དཔེ་ཞེད་ཀྱི་ཡོད་རེད་བ། ད་འདི་སྲིད་པ་གསུམ་འདི་འགྲིག་ཡོད་ན། འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། འོ་དེ་བྱས་ན་འགྲིག་གི་རེད་བ། འོ་དེ་བྱས་ན་འགྲིག་གི་རེད། འོ་དེ་གཅིག་བྱས། དེ་ནས་ཡང་ཁ་ཤས་འཁོར་བའི་སྡུག་བསྔལ་འདི་ག་འདྲ་འདྲ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ཁ་ཤས་ང་ཚོ་འདི་འདྲ་ཡོད་ད། མེ་འདི་འདྲ་མང་པོ་ཤིང་འདི་འདྲ་མང་པོ་མེ་སྒང་དུས། རྗེས་ནས་ མེ་དམར་པོ་དེ་མར་ཐལ་སོང་། འོག་ལ་ཐ་ལ་གི་ནང་ལོགས་ལ་མེ་དམར་པོ་བསྡད་བསྡད་རྒྱུ་ཅིག་ཡོད་རེད་བ། འོ་འཁོར་བ་དེ་དེ་འདྲ་བོ་དཔེ་བཞག་རེད་བ། ཁ་ཤས་འཁོར་བ་དེ་དེ་འདྲའི་མེ་དམར་པོ་མེ་རོ་དམར་པོ་ལྷག་བསྡད་རྒྱུ་དེ་འདྲ་བོ་ཅིག་དཔེ་བཞག་པ་རེད། ད་འདི་ནང་ལོགས་ལ་རྐང་པ་ག་པར་བཙུགས་པ་ཡིན་ན་ཡང་ཚུད་ཀྱི་རེད་བ། འཁོར་བ་དེ་དེ་དང་གཅིག་པ་རེད་ཤག་བདེ་འགྲོ་ལ་སྐྱེས་ན་རེད། ངན་འགྲོ་ལ་སྐྱེས་ན་རེད། འདོད་ཁམས་ལ་སྐྱེས་ན་རེད། གཟུགས་ཁམས་ལ་སྐྱེས་ན་རེད། གཟུགས་མེད་ཁམས་ལ་སྐྱེས་ན་རེད། སྡུག་བསྔལ་གྱི་རང་བཞིན་རེད་ཤག་རེད་བ། དེ་བྱེད་དུས་ད་དེ་ལས་ཡིན་གཅིག་མིན་གཅིག་ང་ཐར་དགོས་ཀྱི་འདུག་བསམ་ཡག་གི་བསམ་བློ་ཅིག་རེད་བ། འོ་དེ་སྐྱེས་བུ་འབྲིང་གི་བསམ་བློ་རེད། ད་དེ་ཐར་ཡག་ལ་ག་རེ་དགོས་རེད། ཨ་ནི་གཙོ་བོ་འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་སྤང་དགོས་ཀྱི་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་ཚོ་སྤང་དགོས་ཀྱི་རེད། མི་དགེ་བ་བཅུ་གཅིག་པོ་སྤོང་བ་ཙམ་གྱིས་འགྲུབ་ཀྱི་ཡོད་མ་རེད། འདོད་ཆགས་ཞེ་སྡང་གཏི་མུག་དེ་སྤང་དགོས་ཀྱི་རེད། ཨ་ནི་ཐར་པ་ཐོབ་དགོས་ཀྱི་རེད། ད་དེའི་ཆེད་དུ། དེ་ལས་ཐར་ཡག་གི་འཁོར་བའི་སྡུག་བསྔལ་ལས་ཐར་ཡག་གི་ཆེད་དུ་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དེ་ལ་སྐྱེས་བུ་འབྲིང་གི་སྐྱབས་འགྲོ། འོ་ཡ། ད་ཁྱེད་རང་གཉིས་རེད་བ། སྐྱེས་བུ་འབྲིང་དང་སྐྱེས་བུ་ཆེན་པོ་གཉིས་ཀྱི། མ་རེད། སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུ་གཉིས་ཀྱི་ཐོབ་བྱ་ཁྱད་པར་ག་རེ་འདུག་སོ་སོ་ཐོབ་ཡ་དང་རག་དགོས་ཡ་ཅིག་ཡོད་རེད་བ། ཁྱད་པར་ག་རེ་འདུག་སྐྱེས་བུ་ཆུང་ངུ་ཡིན་ན་ད་ངན་སོང་། སོ་སོ་ངན་སོང་ལ་མི་སྐྱེ་བར་ཤོག་ཟེར་བ། ང་ནི་ད་མི་ཡི་ལུས་དང་ལྷ་ཡི་ལུས་ཀྱི་ལེན་ན་འགྲིག་ས་རེད་བསམ་པའི་གི་ཀུན་སློང་དེ་འདུག་ཨ། ཁོ་ཐོབ་བྱ་དེ་ར། ད་ཁོ་ལ་རག་དགོས་ཡ་དེ་ག་རེ་རེད། ཁོ་ལ་རག་དགོས་ཡ་དེ་མི་ལུས་དང་ལྷ་ཡི་ལུས་དེ་ར། ཨོ་དེ་རེད། ཨོ་དེ་རེད། སྐྱེས་བུ་ཆུང་ངུ་ལ། སྐྱེས་བུ་འབྲིང་ལ། སྐྱེས་བུ་འབྲིང་དེ་ད་འཁོར་བའི་སྡུག་བསྔལ་ཕར་སྐྲག་ནས་དཔེར་ན། འཁོར་བ་ལ་ཡི་དེ་དཔེར་ན་ད་མེ་དཔུང་འདྲ་བོ་རེད། དེ་ན་གོམ་པ་ག་རེ་བརྒྱབ་པ་ཡིན་ན་ད་ཚ་གི་རེད་བ། དེ་ལྟ་བུ། རེད་བ། སྡུག་བསྔལ་གྱི་རང་བཞིན་དེ་ཧ་གོ་ནས་ཨ་ནི་ཁོ་རང་འཁོར་བ་དེ་ལས་ཐར་ཡག་གི། ཐར་ནས་སངས་རྒྱས་པའི་གོ་འཕང་ཐོབ་ཡག་གི་ཐོབ་ཡག་དེ་རེད། སངས་རྒྱས་པའི་གོ་འཕང་རེད། ཐར་པ་ཐོབ་ཡག་དེ་རེད། ཐར་པ་ཐོབ་ཡག་ཐར་པ་ཐོབ་ཡག་དེ་རེད། ཐར་པ་ཐོབ་ཡག་དེ་རེད། རེད་བ། ཨོ་ཡ། ཨོ་དེ་བྱེད། ཨོ་ཡ། དེ་བྱེད་རེད་བ། ད་སྐྱེས་བུ་ཆུང་ངུ་གི་ཨ་ནི་འཁོར་བ་ལེན་དགོས་ཡ་དེ་ལེན་ཡག་གི་ཆེད་དུ་ག་རེ་བཅུ་སྤོང་དགོས་རེད། ག་རེ་བཅུ་ཉམས་སུ་ལེན་དགོས་རེད། སྐྱེས་བུ་ཆུང་ངུ། བཅུ། མི་དགེ་བ་བཅུ་སྤང་དགོས་ར། ཨོ། དགེ་བ་བཅུ་དེ་ཚུལ་ཁྲིམས་སྲུང་དགོས། ཨོ་ཚུལ་ཁྲིམས་སྲུང་དགོས་རེད། ཨོ་དེ་རེད། ཨོ་དེ་རེད། ད་སྐྱེས་བུ་འབྲིང་གི་འདི། སྐྱེས་བུ་འབྲིང་གི་འཁོར་བ་ལས་ཐར་བའི་ཐབས། ལམ། བསླབ་པ་གསུམ། བསླབ་པ་གསུམ། བདེན་པ་བཞི། ཨ་ནི་བདེན་བཞི་མི་རྟག་སོགས་16གི་ལམ་ལ། ཐར་ལམ་དེ་བེད་སྤྱོད་གཏོང་གི་ཡོད་རེད་ཁོ། ཐར་པ་ཐོབ་ཡག་གི་ཆེད་དུ་ཐར་ལམ་ག་རེ་བེད་སྤྱོད་གཏོང་དགོས་རེད་ཟེར་ན། དགེ་བ་བཅུ་གཅིག་པོ་ཚུལ་ཁྲིམས་སྲུང་བསྡད་བསྡད་ན་ཡོང་གི་རེད་པས། ཡོང་གི་མ་རེད། ད་ག་རེ་དགོས་རེད་ཟེར་ན་བསླབ་པ་གསུམ། ཨ་ནི་བདེན་བཞི་མི་རྟག་16རྟོགས་པའི་ལམ་ལ་ཡིན་གཅིག་མིན་གཅིག་བསླབ་དགོས་ཀྱི་རེད། དེ་རེད་བ། ད་དེ་གཉིས་ཀྱི་སྐྱབས་འགྲོའི་གི་རྒྱུ་འཇུག་པ་དང་། འཇུག་པ་དེས་དྲངས་པའི་དད་པ་གཉིས་ལ་ཁྱད་པར་ཆེན་པོ་ཡོད་པས། འཇུག་པ་དེ་ལས་སྐྱོབ་བྱེད་ཀྱི་ལམ་ལ་ཡང་ཁྱད་པར་ཆེན་པོ་ཡོད། རེད་བ། ལམ་ལ། དཔེར་ན། བསམ་རྒྱ་ཆུང་བའི་མི་ཞིག་གིས་དཀའ་ངལ་ལ་ལྟ་ཚུལ་དང་། བསམ་རྒྱ་ཆེ་བའི་མི་ཞིག་གིས་དཀའ་ངལ་ལ་ལྟ་ཚུལ་གཉིས་ལ་ཁྱད་པར་ཡོད་པ་དང་། དཀའ་ངལ་དེ་སེལ་བྱེད་ཀྱི་ཐབས་ལམ་ལ་ཡང་རླབས་ཆེ་ཆུང་དང་ཕུགས་བཙན་ལུགས་ཡོད་པ་བཞིན་ཡིན། རེད་བ། ཨོ་སྐྱེས་བུ་འབྲིང་དང་སྐྱེས་བུ་ཆུང་ངུ་ལབ་ཡིན་ན་དེ་འདྲ་འདྲ་པོ་ཅིག་རེད། ཁོ་གཉིས། དཀའ་ངལ་ལ་དཀའ་ངལ་ལྟ་སྟངས་ཀྱི་བསམ་བློ་གཏོང་སྟངས། དཀའ་ངལ་དེ་ལས་ཐར་ཡག་གི་ཆེད་དུ་དེ་བྱེད། ཨ་ཡ་དེ་བྱེད། ཨ་ནི་འཁོར་བའི་གི་གནས་དེ་ཁམས་གསུམ་ཡོད་པ་བཞིན་དུ་གནས་དེ་དང་དེ་སྐྱེ་བ་བྱེད་མཁན་གྱི་ལས་ལ་ཡང་གསུམ་ཡོད་རེད། ད་ང་ཚོ་དེ་ལ་ཡོང་དུས། ད་ད་གིན་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་དེ་འཁོར་བའི་ནང་ལོགས་ལ་ཡང་སེ་ཡང་སེ་འཁོར་བསྡད་ཀྱི་འདུག་ཡང་སེ་ཡང་སེ་སྐྱེ་བསྡད་ཀྱི་འདུག་ང་དེ་ལས་ཐར་དགོས་ཀྱི་འདུག་ཟེར། ད་ཁོང་གཉིས་དཀའ་ངལ་འདྲ་བོ་གཙོ་བོ་དེ་རེད་འདུག་བ། དེ་བྱེད་དུས་ད་ང་ཚོ་དེའི་བར་ནས་ག་རེ་ཅིག་ཤེས་དགོས་རེད་ལབ་དུས། ད་འཁོར་བའི་ནང་ལོགས་ལ་ག་འདྲ་སེ་སྐྱེ་ཡོང་གི་ཡོད་རེད། རེད་བ། ག་རེ་གིས་སྐྱེ་གི་ཡོད་རེད་ལབ་ཡས་དེ་ང་ཚོ་ཡང་དེའི་བར་ལ་ཤེས་དགོས་དེ་གནད་འགག་ཞིག་ཆགས་ཟེར་རོ། དེ་ཆགས་དུས་དེ་སྐྱེ་བ་བྱེད་མཁན་གྱི་ལས་ལ་ལས་རེད་བ། ད་ང་ཚོ་ནང་པའི་གི་འགྲེལ་བཤད་བྱ་དུས་གཙོ་བོ་ལས་རེད། ལས་ལ་ཡང་གསུམ་ཡོད་དེ། གསུམ་དེ་ག་རེ་ཟེར་ན་དམྱལ་བ་ཡི་དྭགས་དུད་འགྲོ་སྟེ་མདོ་ཁམས་ཀྱི་ངན་འགྲོ་འཕེན་བྱེད་ཀྱི་ལས་ཏེ། བསོད་ནམས་མ་ཡིན་པའི་ལས། རེད་བ། ལས་ལ་དམྱལ་བ་ལ་སྐྱེ་ཡག་གི་ལས། དུད་འགྲོ་ལ་སྐྱེ་ཡག་གི་ལས། ཡི་དྭགས་ཀྱི་སྐྱེ་ཡག་གི་ལས། འོ་དེ་ཚོའི་ལས་དེ་གི་མིང་ལ་ག་རེ་རེད་ཟེར་ན། བསོད་ནམས་མ་ཡིན་པའི་ལས། མ་བྱིན་པ་ལེན་པའི་ལས་བཞིན་ནོ། ཨ་ཡ་དེ་ནི། འདོད་པའི་ལྷ་དང་མིར་རེད་བ། ད་མི་ལ་ཟེར་ན་འགྲིག་གི་རེད། མིར། འཕེན་བྱེད་ཀྱི་ལས་དེ་བསོད་ནམས་ཀྱི་ལས་རེད། མི་ལ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་བསོད་ནམས་ཀྱི་ལས་རེད། དཔེར་ན། དགེ་བ་བཅུ་ཡི་ཚུལ་ཁྲིམས་དང་། དུས་དུས་སུ་གསོ་སྦྱོང་ཡན་ལག་བརྒྱད་པ་ལེན་པ་སོགས་ལྟ་བུར། རེད་བ། ང་ཚོ་དགེ་བ་བཅུ་ཡི་ཚུལ་ཁྲིམས་སྲུང་ཡ་དེ། ཨ་ནི་བསོད་ནམས་ཀྱི་ལས་རེད། ཚུལ་ཁྲིམས་དེའི་དབང་གིས་ང་ཚོ་མིའི་སྐྱེ་བ་ལེན་གྱི་ཡོད་རེད་ཟེར་བ། བསོད་ནམས་ཀྱི་ལས། ཨ་ནི་གཟུགས་ཁམས་ཀྱི་ལྷ་དང་གཟུགས་མེད་ཀྱི་ལྷ་ཡི་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་མི་གཡོ་བའི་ལས་ཞེས་བརྗོད། ལས་དེའི་མིང་ལ་མི་གཡོ་བའི་ལས་ལབ་ཀྱི་རེད། དཔེར་ན་བསམ་གཏན་གྱི་དངོས་གཞི་བཞིན་ནོ། ད་བསམ་གཏན་གྱི་དངོས་གཞི་དང་ཉེར་བསྡོགས་ཟེར་གཉིས་ཡོད་རེད་བ། ཉེར་བསྡོགས་ལབ་དུས་ལས་དེ་གི་སྔོན་འགྲོ་འདྲ་པོ་བྱས། ལས་དངོས་གནས་དེ་བསམ་གཏན་གྱི་དངོས་གཞི་ལབ་ཡ་དེ་རེད་བ། འོ་ཡ། ཅིའི་ཕྱིར་དེ་ལ་མི་གཡོ་བའི་ལས་ཞེས་བྱ་ཞེ་ན། ལས་དེ་ཡི་རྣམ་སྨིན་གཟུགས་ཁམས་དང་གཟུགས་མེད་ཁོ་ན་མ་གཏོགས། འབྲས་བུ་ཁམས་གཞན་དུ་མ་གཡོས་པས་ན་དེ་ལྟར་བརྗོད། མི་གཡོ་བའི་ལས་ག་རེ་བྱས་ནས་བརྗོད་རེད་ལབ་ན། ཁམས་གོང་མའི་གི་ལས་ཀྱི་འབྲས་བུ་དེ་ཁམས་གོང་མ་རང་ལ་མ་གཏོགས། ཨ་ནི་ཁམས་གཞན་དུ་མྱོང་ཡ་དེ་འདྲ་ཡོད་མ་རེད། འོ་དེའི་ཆ་ནས་མི་གཡོ་བའི་ལས་ཞེས་བརྗོད། དང་དུ་ད་ལས་ལ་མི་འདྲ་བ་གསུམ་གྱི་དབྱེ་བ་དེ། ལས་སྤྱི་ཡོངས་ཆ་ནས་ད་མི་འདྲ་བ་ག་རེ་ཟེར་གསུམ་གྱི་དབྱེ་བ་དེ་འདི་རེད། བསོད་ནམས་མ་ཡིན་པའི་ལས་དང་མི་དགེ་བའི་ལས་རེད་བ། བསོད་ནམས་མ་ཡིན་པའི་ལས་ལབ་དུས་དེ་ལྡོག་ཕྱོགས་མི་དགེ་བའི་ལས་འདྲ་བོ་རེད་བ་ད། མི་དགེ་བའི་ལས་དེ་ག་རེ་རེད་ཟེར་ན་ངན་འགྲོ་དང་དམྱལ་བ་ཡི་དྭགས་དུད་འགྲོ་དེ་ཚོ་སྐྱེ་ཡག་གི་ལས། བསོད་ནམས་ཀྱི་ལས་ལབ་དུས་ཨ་ནི་མི་ཡི་སྐྱེ་བ་འཕེན་བྱེད་ཀྱི་ལས། མི་གཡོ་བའི་ལས་ལབ་དུས་ལྷ་ལ་སྐྱེ་བ་འཕེན་བྱེད་ཀྱི་ལས། འོ་ལས་ལབ་དུས་སྤྱི་ཡོངས་ཀྱི་ཆ་ནས་དབྱེ་བ་གསུམ་དེ་དེ་འདྲ་རེད། ད་འཁོར་བའི་གནས་ལ་འཁོར་བསྡད་ཡ་དེ་ལས་དེ་གསུམ་གྱི་དབང་གིས། དེ་གསུམ་གང་རུང་གི་དབང་གིས། ད་དམྱལ་བ་ཡི་དྭགས་དུད་འགྲོ་ངན་སོང་། དེ་ནི་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་ག་བ་སྐྱེས་བསྡད་ན་འཁོར་བའི་དབང་གིས་འཁོར་བའི་ནང་ལོགས་ལ་འཁོར་བསྡད་ཡ་དེ་ལས་དེ་གསུམ་གྱི་དབང་གིས་འཁོར་གྱི་ཡོད་རེད། འོ་ལགས་སོ། འོ་ལགས་སོ། ད་དེ་བྱས། ད་སྐྱེས་བུ་ཆེན་པོ་དེ་ལྷག་བསྡད་ཡོད་རེད་བ། ད་མུ་མཐུད་དུ་འགྲོ་ཡིན་པས། རེད། ཆུ་ཚོད་ཕྱེད་ཀ་ཅིག་འགྲོ་ཡིན་པས། ལགས་ཀྱི་ལགས། ལགས་སོ། འོ་ཡ། ད་སྐྱེས་བུ་ཆེན་པོ་དེ་ལྷག་ཐུབ་རེད་བ། སྐྱེས་བུ་ཆེན་པོ་དེ། ད་སྐྱེས་བུ་ཆུང་འབྲིང་གི་སྐྱབས་འགྲོ་བྱེད་ཚུལ་གང་གིས་བཤད་པ་དེ་ལྟར་དུ་ཡིན་ན། སྐྱེས་བུ་ཆེན་པོའི་སྐྱབས་འགྲོ་བྱེད་ཚུལ་དེ་ཇི་ལྟར་ཡིན་ཟེར་བ། དེ་ལ་དུས་ད། སྐྱེས་བུ་ཆེན་པོ་མི་གཅིག་སྐྱེས་བུ་དང་པོ་སྐྱེས་བུ་ཆུང་ཆུང་བྱེད། དེ་ནས་སྐྱེས་བུ་འབྲིང་བྱེད། ད་སྐྱེས་བུ་ཆེན་པོ་ལ་སླེབས་པའི་ནར་བ། ད་དེའི་སྐབས་སུ་མི་དེ་གི་བསམ་བློ་གཏོང་སྟངས་དང་། ཅིག་ཤེས་ཚད་འདྲ་པོ་ག་འདྲ་ཅིག་ཡོད་རེད་ལབ་ན། སྐྱེས་བུ་འབྲིང་གི་སྐབས་སུ་ད་རང་ཉིད་འཁོར་བ་སྡུག་བསྔལ་གྱི་མནར་ཚུལ། ཁོ་ལེགས་པར་ར་འཕྲོད་ཚར་རེད། ཁོ་ཧ་གོ་ཚར་རེད་བ། སྐྱེས་བུ་འབྲིང་གི་སྐབས་སུ། འཁོར་བའི་སྡུག་བསྔལ་ག་འདྲ་སེ་མནར་གི་ཡོད་མེད། འཁོར་བ་ལ་ག་འདྲ་སེ་འཁོར་གི་ཡོད་མེད་དེ་ཁོ་ཧ་གོ་ཚར་རེད། ད་གཞན་སེམས་ཅན་ཐམས་ཅད་ཀྱང་དེ་འདྲ་བའི་སྡུག་བསྔལ་གྱི་མནར་ཚུལ་བསམ་པ་ན། རེད་བ། ང་ལ་དེ་འདྲའི་འཁོར་བའི་སྡུག་བསྔལ་མནར་དུས་དཀའ་ངལ་ཞེ་པོ་ཅིག་འདུག་དེ་ནང་ལོགས་ཀྱི་མ་ཐར་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་ནས་སྐྱེས་བུ་འབྲིང་གི་སྐབས་སུ་ལ། ད་ཁོས་དཀའ་ལས་ཞེ་པོ་ཅིག་བཏང་ནས་བསམ་བློ་གཏོང་ས་རེད། ད། དེའི་བསམ་བློ་དེ་སེམས་ཅན་གཞན་པ་གི་སྒང་ལ་ཕར་ཁ་སྤོ་ནས། ཨོ་ད་ཁོང་ཚོ་འཁོར་བའི་སྡུག་བསྔལ་དེ་དེ་འདྲ་ཅིག་མྱོང་དགོས་བསམ་བློ་གཏོང་པ་ད་ག་རང་བསམ་བློ་གཏོང་ཡོང་དུས་རེད་བ། ཨ་ནི་བཟོད་གླགས་མེད་པའི་བརྩེ་བ་སྙིང་རྗེ་ཆེན་པོ་སྐྱེ་བར་འགྱུར་ལ། ཟེར་བ། ཨ་ནི་ཁོ། སེམས་ཅན་གཞན་གྱི་སྡུག་བསྔལ་དང་དེ་ཚོ་ལ་བསམ་བློ་གཏོང་བ་དང་ཨའོ་ཤ་ཚ་སྙིང་རྗེ་བསམ་བྱུང་བརྩེ་བ་སྙིང་རྗེ་ཆེན་པོ་དེ་ཨ་ནི་རང་བཞིན་མེད་པ་སྐྱེ་འོང་། དེ་ཡང་སྡུག་བསྔལ་གྱིས་མནར་བའི་སེམས་ཅན་རྣམས། སྡུག་བསྔལ་དང་བྲལ་ན་ཅི་མ་རུང་། བྲལ་བ་བྱེད་ཅིག་བྲལ་བ་བདག་གིས་བྱ། དེ་ལྟར་བྱེད་ནུས་པ་དཀོན་མཆོག་གསུམ་གྱིས་བྱིན་གྱིས་བརླབ་ཏུ་གསོལ་སྙམ་པ་ལྟ་བུ་སྙིང་ཁོང་རུས་པའི་གཏིང་ནས་རེད་བ། སེམས་ཅན་གྱི་སྡུག་བསྔལ་ལ་མི་བཟོད་པའི་སྙིང་རྗེ་ཆེན་པོ་དང་སྙིང་རྗེ་དེ་དྲངས་པའི་སྒོ་ནས་རྒྱལ་བ་ལ་མོས་པའི་དད་པ་རང་རྒྱུད་ལ་ནམ་སྐྱེས་པ་ན་གང་ཟག་དེ་སྐྱེས་བུ་ཆེན་པོའི་སྐྱབས་འགྲོ་རང་རྒྱུད་ལ་སྐྱེས་པ་ཡིན། རེད་བ། གང་ལྟར་སྐྱེས་བུ་ཆེན་པོའི་སྐྱབས་འགྲོ་སྐྱེས་བུ་ཆེན་པོ་ཡིན་མིན་གྱི་ཚད་གཞི་འདྲ་བོ་ག་རེ་བཞག་ལབ་ན། སྙིང་རྗེ་ཆེན་པོ་རང་རྒྱུད་ལ་ཡོད་པ་བྱེད། རེད་བ། སྙིང་རྗེ་ཆེན་པོ་དེའི་དབང་གིས་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་ཐར་འདོད་དང་སྐྱོབ་འདོད་དང་དེ་འདྲའི་གི་སྙིང་རྗེ་ཆེན་པོ་ཡོད་པ་བྱས། དེའི་དབང་གིས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བྲལ་ཡ་ལ། ད་ལྟ་ང་རང་སྡུག་བསྔལ་ལས་བྲལ་མེད་དུས་ངས་བྲལ་ཐུབ་ཡ་མི་འདུག་ཁོང་ཚོ་རོགས་པ་བྱེད་ཐུབ་ཡ་མི་འདུག་དེ་ཡིན་ཙང་དང་པོ་ང་འཁོར་བའི་སྡུག་བསྔལ་དང་གཅིག་འདི་ནས་སྐྱོབ་རོགས་གྱིས། དེ་སྐྱོབ་ཡས་ཀྱི་ནུས་པ་དེ་དཀོན་མཆོག་གསུམ་ལ་འདུག་བསམ་ནས། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་དད་པ་མཐའ་གཅིག་ཏུ་བྱས་ནས་རེད་བ། དད་པ་དང་ཡིད་ཆེས་མཐའ་གཅིག་ཏུ་བྱས་ནས། དེ་ཡང་ཨ་ནི་གཞན་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་སྐྱོབ་ཡས་ཀྱི་ཆེད་དུ་བརྩེ་བ་སྙིང་རྗེ་ཆེན་པོ་ཀུན་ནས་བསླངས་ནས་དེ་འདྲའི་དད་པ་ཅིག་སྐྱེ་ཡོང་དུས། ད་འདི་སྐབས་སུ་ཨ་ནི་མི་དེ་སྐྱེས་བུ་ཆེན་པོ་རེད། སྐྱེས་བུ་ཆེན་པོ་རེད་ཟེར་བ། འོ་ཡ། ད་དེའི་ནང་ལོགས་ལ་དཔེར་ན། སྡུག་བསྔལ་དང་བྲལ་ན་ཅི་མ་རུང་། བྲལ་བར་གྱུར་ཅིག་བྲལ་བར་བདག་གིས་བྱའོ་བསམ་ཡ་དོན་ཚན་དྲངས་ཏེ། ཨ་ནི་དང་པོ་བྲལ་བ་དང་། སྡུག་བསྔལ་དང་བྲལ་ན་ཅི་མ་རུང་བསམ་ཡ་དང་། བྲལ་བར་གྱུར་ཅིག་ཟེར། བྲལ་བར་བདག་གིས་བྱའོ་ལབ་དུས། ད་དེ་དུས་ཀྱི་བསམ་བློ་གཏོང་དེ་གཅིག་པོ་མ་ཡིན་པ་ངས་བྱེད་ཀྱི་ཡིན་ཟེར་ཏེ། བསམ་བློ་གི་སྟོབས་དེ་སླེབས་ཀྱི་ཡོད་རེད་ཟེར་བ། ཨ་ནི་སྙིང་རྗེ་ཆེན་པོ་དེ་ཚོ་སྐྱེ་གི་རེད། སྙིང་རྗེ་ཆེན་པོ་སྐྱེས་ནས་ཨ་ནི་གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡག་གི་ཆེད་དུ། ཨ་ནི་སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡ་དང་དད་པ་བྱེད་ཡ་ཡིད་ཆེས་བྱེད་ཡ་དེ་ལ་སྐྱེས་བུ་ཆེན་པོ་སྐྱབས་འགྲོ་རེད། དེ་ནི་བསམ་པ་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དང་། སྦྱོར་བ་རྒྱ་ཆེ་བ་རྒྱལ་སྲས་ཀྱི་སྤྱོད་པ་ཕྱིན་དྲུག་ལ་བསླབ། འབྲས་བུ་བླ་ན་མེད་པ་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བརྩོན་དགོས་པ་རེད། དེ་ལ་དུས་སྐྱེས་བུ་ཆེན་པོ་ལ་ཆ་རྐྱེན་ག་རེ་ཚང་དགོས་རེད་ལབ་ན། བསམ་བློ་གཏོང་སྟངས་ཀྱི་སྟེང་ནས་རྒྱ་ཆེན་པོ། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ། ལབ་ན་གཞན་སེམས་ཅན་ཐམས་ཅད་ཀྱི་ཆེད་དུ། གཞན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡག་གི་ཆེད་དུ་ཟེར་ཡག་གི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བ་དེ་ལ་བསམ་བློ་གཏོང་བ། ད་སྦྱོར་བ་ལག་ལེན་རང་གི་སྒོ་ནས་ག་རེ་བྱེད་དགོས་རེད་ལབ་དུས། སྦྱོར་བ་རྒྱ་ཆེ་བ་རྒྱལ་སྲས་ཀྱི་སྤྱོད་པ། ཕར་ཕྱིན་དྲུག་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་ཤེས་རབ་ཟེར་དེ་ཚོ་ལ་ཉམས་ལེན་བྱེད་པ། སློབ་སྦྱོང་བྱེད་པ། ད་དེ་འདྲ་བྱེད་དུས་ད་དེ་ཚོ་ལ་སློབ་སྦྱོང་བྱེད། དེ་དུས་ཁོ་འབྲས་བུ་དང་དམིགས་ཡུལ་འདྲ་བོ་དེ་ག་འདྲ་ཅིག་བསམ་བློ་གཏོང་དགོས་རེད་ལབ་ན། དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བརྩོན་དགོས་པ། དོན་གཉིས་ལབ་ན་རང་གི་དོན། གཞན་གྱི་དོན། རེད་བ། རང་གཞན་གཉིས་ཀའི་གི་དོན་དག་སྒྲུབ་ཡ་ལ་མཐར་ཕྱིན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དམིགས་ཡུལ་ཟེར་འདུག་གི་དེ་འདྲའི་ཅིག་ལ་ད་སྐྱེས་བུ་ཆེན་པོ་རེད། སྐྱེས་བུ་ཆེན་པོ། ལགས་སོ། འོ་ཡ། ད་ཁྱེད་རང་གཉིས་ལ་ཡ་དྲི་བ་ག་རེ་ཡོད་ད། སྤྱིར་བཏང་གི་དྲི་བ་དང་མེད། ཡིན་ན་ཡང་འདི་རྒན་བི་ཏི་འཇིགས་མེད་དབང་རྒྱལ་ལགས་ཀྱིས་ད་ལྟ་ཡིག་ཆ་འདི་ནང་ལ་རྒྱལ་སྲས་ཐོགས་མེད་བཟང་པོའི་གི་ད་ལྟ་ཡིག་ཆ་མདོར་བསྡུས་བྱས་ཟེར་འདུག་ར། དཔེ་ཡག་པོ་ཟེར་ཞིག་དཔེར་ན་སྐྱེས་བུ་ཆེན་པོ་འདྲ་ཞིག་ན་ཡང་ཐེག་པ་ཆེན་པོའི་འདི་ལ་ཡང་དབྱེ་བ་གཉིས་འདུག་སྐྱེས་བུ་ཆེན་པོའི་ལམ་ནས་ཐེག་པ་ཆེན་པོའི་སྒོ་ནས་འདི་བྱེད་པ་དང་ཨ་ནི་སེམས་བསྐྱེད་དེ་ཇི་ལྟར་བྱ་བ་ལ། དེ་ཡང་ཐེག་པ་ཆེན་པོའི་སྒོ་ནས་འདི་ལ་ཡང་དབྱེ་བ་གཉིས་ཤིག་འདུག་རྒྱུ་འབྲས་མན་ངག་བདུན་དང་། རེད་རེད་རེད་རེད། ཨོ་རེད་རེད། བདག་ཨོ་གཞན་རེད། མཉམ་བརྗེ། རེད་ཨ་ནི་རེད་རེད་རེད། དེ་རྗེས་ལ་སེམས་དེ་བསྐྱེད་ནས་ཇི་ལྟར་བྱ་བ་ལ་ཡང་འདི་ལ་ཡང་དབྱེ་བ་10་འགྲོ་དང་གཏོང་བ་ལ་བཟོད་པ་དེ་འདྲའི་ཞིག་ཡ་དབྱེ་བ་དཔེ་ཡག་པོ་ཤེས། གལ་སྲིད་ཨོ་རེད་རེད་རེད། སྐྱེས་བུ་ཆེན་པོ་ལམ་གྱི་ད་ག་རང་དབྱེ་བ་ཡིན་ན་དེ་སྦྱང་ཐུབ་ན་ཡག་པོ་འདུག་ཨོ་དེ་འདུག་དངོས་གནས་འདུག་དཔེ་ཡག་པོ་འདུག་ཨོ་དེ་དེ་རེད། ད་ལྟ་སྙིང་རྗེ་ཆེན་པོ་སྐྱེས་ནས་བྱང་ཆུབ་ཀྱི་སེམས་མ་སྐྱེས་པའི་སྔོན་ལ། བྱང་ཆུབ་ཀྱི་སེམས་དེ་སྐྱེ་བའི་གི་རྒྱུ་དེ་ལ། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་གཞུང་ནས་གསུང་ཡ་གི་ཅིག་བདག་གཞན་མཉམ་བརྗེ་གི་བསམ་བློ་དང་། ཨ་ནི་མར་ཤེས་དྲིན་དྲན་དྲིན་གཟོ་ལ་སོགས་པ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བློ་སྦྱོང་བ་གི་ནམ་རྒྱུན་བཤད་སྟངས་འདྲ་མི་འདྲ་བ་གཉིས་བཤད་དགོས་རེད་བ། ཨོ་དེ་ཚོ་བྱེད། དེ་ནས་བྱང་ཆུབ་ཀྱི་སེམས་སྐྱེས་ཚར་དུས། བྱང་ཆུབ་ཀྱི་སེམས་སྐྱེས་ཚར་དུས་ད་ག་རང་འགྲུབ་ཀྱི་རེད་པས་ཟེར་ན་འགྲུབ་ཀྱི་མ་རེད། ད་སྦྱིན་སོགས་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་དང་། ཨ་ནི་སྟོབས་བཅུ་དང་། འོ་དེ་ཚོ་ཚང་མ་ཉམས་སུ་ལེན་དགོས་རེད་ལབ་དུས། དེ་ཉམས་སུ་ལེན་དང་ཉམས་ལེན་གྱི་རིམ་པ་དེ། འོ་དེ་འདྲ་བྱས་ནས་སོང་རེད་བ། ལགས། འོ་དེ་རེད། ད་ལྟ་ང་ཚོ་དེ་སྐྱེས་བུ་ཆེན་པོ་ཡོད་རེད་བ། སྐྱེས་བུ་ཆེན་པོ། དཔེར་ན་སྐྱེས་བུ་འབྲིང་བ་ཡིན་ན་ང་ཚོ་འདི་ལ་གོ་འཁོར་བའི་གི་སྡུག་བསྔལ་དེ་ལ་འཇིགས་ཤིང་སྐྲག་ནས་ཐར་བ་ཐོབ་ཡག་གི་ཆེད་དུ་ར། རེད་རེད་རེད། སྐྱེས་བུ་འབྲིང་དེ། ལབ་དུས། ཐར་བ་ལབ་དུས་ན་ས་མཚམས་འདྲ་བོ་ག་ཚོད་འཛིན་དགོས་རེད། ཐར་བ་ལབ་དུས་རེད་པ། དཔེར་ན་འདི་རེད། འདོད་ཆགས་ཞེ་སྡང་གཏི་མུག་ད་ང་ཚོ་དབུ་མ་པའི་གི་ལུགས་ལ་བསམ་བློ་གཏོང་ན་རེད་པ། དབུ་མ་ཐལ་འགྱུར་བའི་ད་འདི་འདྲའི་ད་རང་རྒྱུད་པ་དེ་མིན་ད་དབྱེ་བ་ཕྱེ་བ་ཏོག་ཏོག་ཙམ་ཡོད་རེད། དེ་ཡིན་ནའང་ད་དབུ་མ་ཐལ་འགྱུར་བའི་གི་ལུགས་ལ་བསམ་བློ་གཏོང་བ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ། རེད་པ། ས་བོན་དང་བཅས་པ། རེད་པ། ཨ་ནི་ག་དུས་སྤངས་པ་ཡིན་ན་ཡང་ཐར་བ་ཐོབ་ལབ་ཀྱི་རེད། ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དང་སངས་རྒྱས་གོ་འཕང་ལ་ཁྱད་པར་ཡོད་རེད། འོ་དེ་ཐར་པ་དང་ཐམས་ཅད་མཁྱེན་པ་ལབ་ན་གཉིས་ཆགས་ཀྱི་རེད་པ། ཐར་པ་དང་ལབ་ན་ཐར་པ་ཁོ་རང་གཅིག་པོ། ཐར་པའི་གོ་འཕང་དང་ཐམས་ཅད་མཁྱེན་པའི་གོ་འཕང་གཉིས་ཀྱི་བར་ལ་ཁྱད་པར་ཞེ་པོ་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་དང་སངས་རྒྱས་ཀྱི་གོ་འཕང་གཉིས་གཅིག་པ་རེད། ཨ་ལེ། ཨ་ལེ། ད་དེ་ཡིན་ན་ང་ཚོ་ད་སྐྱེས་བུ་འབྲིང་དེ་ཡིན་ན་ད་ང་ཚོ་ཐར་པ་ཐོབ་པར་ཤོག་ཟེར། ཨ་ནི་ད་སྐྱེས་བུ་རབ་དེ་ཡིན་ན་འཁོར་བའི་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པ་ར། རེད་རེད་རེད་རེད། འཁོར་བའི་སྡུག་བསྔལ་ཅིག་ནི་ད་ང་ཚོ་སྐྱེ་འགྲོ་ཚང་མ་དེ་ཨ་ནི་ད་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་འདུག་བསམ་ནས་ཨ་ནི་དེ་གི་ཀུན་སློང་དེ་ཡོད་པ། བྱས་ནས་ཨ་ནི་རང་ཉིད་སྐྱེས་བུ་འབྲིང་ཡིན་ན་རང་ཉིད་འཁོར་བའི་སྡུག་བསྔལ་ལ་འཇིགས་ཤིང་ཞེ་པོ་སྐྲག་རེད། སྐྱེས་བུ་ཆེན་པོ་ཡིན་ན་གཞན་སེམས་ཅན་ཐམས་ཅད། རེད་པ། ཨ་ནི་སྡུག་བསྔལ་གྱི་མྱོང་བསྡད་པ་དང་མནར་བསྡད་པ་དེ་ལ་དཔེ་མི་བཟོད་པའི་བསམ་བློ་སྙིང་རྗེ་གི་སྟེང་ནས་ཡོང་གི་ཡོད་རེད། ཨ་ལས་རྒན་ལགས། ད་མདོར་བསྡུས་ནས་བཤད་པ་ཡིན་ན་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་འདི་སོ་སོ་གི་ཆེད་དུ་རང་རེད་ད་རྒན་ལགས། འོ་དེ་རེད། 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 ཐམས་ཅད་ཀྱི་ཆེད་དུ། འོ་དེ་རེད། ད་འདི་ལ་ཚིག་འདི་འདྲའི་བེད་སྤྱོད་བཏང་འདི་ལ་རང་གཅེས་འཛིན་དང་གཞན་གཅེས་འཛིན། རང་གཅེས་འཛིན་དང་། གཞན་གཅེས་འཛིན། གཞན་གཅེས་འཛིན། འགྲིག་གི་རེད། འགྲིག་གི་རེད། ད་ག་རང་འགྲིག་གི་རེད། རང་འཛིན། རང་གཅེས་འཛིན་རེད་པ། སོ་སོ་དཔེ་དེ་གཅེས་པར་འཛིན་ཡ་ཅིག་རེད་པ། རང་གཅེས་འཛིན། གཞན་གཅེས་འཛིན། དེ་ཨ་ནི་ད་ངས་དྲི་བ་ཅིག་ཡོད་ར། རྒན་ལགས་རྣམ་པ་གཉིས་ཀར་ལ། རྒན་ལགས་རྣམ་པ་ཁྱེད་རང་གཉིས་སྐྱེས་བུ་རབ་འབྲིང་ཐ་གསུམ་ནང་གང་རུང་གི་ཁོངས་སུ་གཏོགས་ཀྱི་འདུག་ཨ་ལས་ད་ངེད་གཉིས་ལ་རེད། ཁྱེད་རང་གཉིས། དེ་དྲི་བ་གནད་འགག་རེད་འདུག་ད། རེད་འདུག་དེ་དྲི་བ་དེ་དཔེ་གནད་འགག་རེད་ཤག་ད་ང་ཕལ་ཆེར་སྐྱེས་བུ་ཆུང་བ་རེད་འདུག་བསམ་བསམ་འདྲ་འདུག་ག་རེ་བསམ་གི་འདུག་ཟེར་ན་རེད་པ། ད་ང་ག་རེ་ཟ། འཁོར་བའི་སྡུག་བསྔལ་སྐྲག་ནས་མ་འོངས་པ་ན་ང་འཁོར་བ་ལས་ཐར་ཡག་ཅིག་དེ་འདྲའི་གི་འབད་བརྩོན་དེ་འདྲའི་ཤུགས་ཆེན་པོ་གང་མི་འདུག་རེད་པ། ཡིན་ནའང་ད་དེ་ཧ་གོ་བསྡད་ཡོད་རེད་མ་གཏོགས། དེ་ནས་གཞན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་མཐོང་འོང་དུས་དེ་ན་རྦད་དེ་མི་བཟོད་པའི་བརྩེ་བ་སྙིང་རྗེ་ཆེན་པོ་འདུག་བསམ་བསམ་ཅིག་མི་འདུག་སྐབས་རེ་སྐབས་རེ་ང་རང་ཚོ་ཅིག་སྙིང་རྗེ་སྤུ་སུ་མ་རེད་པ། སྐབས་རེ་སྐབས་རེ་དངོས་གནས་དུ་བ་ཅིག་ལ་མི་དེ་ཞེད་སྣང་ཚ་བོ་དེ་འདྲ་དཀའ་ངལ་མྱོང་དུས་ན་ཨ་ཤ་ཤ་དུས་ཚོད་ཐུང་ཐུང་ནང་ལ་སྙིང་རྗེ་གཞན་ལ་ཅིག་སྙིང་རྗེ་དེ་སྐྱེ་གི་རེད་མ་གཏོགས་ཅིག་དེ་འདྲའི་བློ་ངང་ངང་ཤུགས་ཤུགས་བྱས་ནས་རྒྱུན་ལྡན་གྱི་ཡོང་བསྡད་ཡ་དེ་འདྲའི་སྙིང་རྗེ་དེ་སྐྱེ་ཡོད་མ་རེད་པ། ད་དེ་ནི་ང་སྐྱེ་བ་ཕྱི་མ་ཅིག་ལུས་རྟེན་ཡག་པོ་ཅིག་ཡོང་ན་ད་ཡག་པོ་འདུག་བ་བསམ་བསམ་དེ་དཔེ་ཤུགས་ཆེན་པོ་ཡོད་རེད་ད། ཨོ་དེ་བྱས་ཏེ་ཕལ་ཆེར་ང་ཡིན་ན་ད་སྐྱེས་བུ་ཆུང་ངུའི་གི་ཁོངས་གཏོགས་དུ་བ་ཅིག་ལ་བསྡད་ཡོད་ས་རེད་བསམ་ས་རེད་འདུག་དེ་རིང་ཅི། ང་ཡི་ད་རང་། ཨ་ནི་ང་ལ་ཡང་བསྐྱར་དྲི་བ་ཅིག་འདུག་ར། སྐྱེས་བུ་རབ་འབྲིང་ཐ་གསུམ་མ་ཚུད་པའི་སྐྱེས་བུ་ཅིག་ཡོད་རེད། དཔེར་ན་དེའི་བསམ་བློ་མ་ཚུད་འགྱོ་ཡོད་རེད་ད། དེ་ཡོད་དེ་ཡོད། ཡོད་དེ་ཡོད། ཡོད་དེ་ཡོད། དེ་100%ཡོད་རེད། ད་དཔེར་ན་རེད་བ། སྐྱེས་བུ་རབ་འབྲིང་ཐ་གསུམ་ཡོང་ས་ཅིག་ཡོད་རེད་བ། འོ་དེ་ཁྱོད་རང་དྲི་བ་དེ་དཔེ་ཡག་པོ་རེད་ལབ་ཟེར་བ། སྐྱེས་བུ་རབ་འབྲིང་ཐ་གསུམ་བྱུང་ཡས་ཅིག་ཡོད་རེད་བ། དེ་ག་རེ་བྱས་ནས་བྱུང་དགོས་རེད་ལབ་ན། འཁོར་བ་ལབ་ཡས་ཅིག་ཁས་ལེན། འཁོར་བ་ལབ་ཡས་དེའི་ནང་ལ་སྐྱེ་འགྲོ་ས་ཡོད་པ་ཅིག་ཁས་ལེན། སྐྱེ་འགྲོ་དུས་དམྱལ་བ་ཡི་དྭགས་དུད་འགྲོ་ཟེར་ངན་འགྲོ་ཞེད་སྣང་ཚ་པོ་ཅིག་སྐྱེ་འགྲོ་ས། མི་དང་ཟེར་ཡང་རྐང་པ་གཉིས་ཡོད་ཅིག་ཡང་ལྷ་ལབ་དུས་དཔེ་སྐྱིད་པོ་ཡོད་ས། འོ་དེ་འདྲའི་གི་ཅིག་རྣམ་གཞག་ཅིག་ཁས་ལེན་པ་གཞི་བཟུང་གི་སྟེང་ནས་ཡོང་དེ་གོ་རེད་བ། ཁས་མ་ལེན་པ་ཡིན་པས་ན། ཡ་ང་ཤི་བས་ན་ཁོ་མ་མི་ཤི་བ་དང་གཅིག་པ་རེད། མ་མི་ཤི་དུས་ན་ཤི་ ཤི་ཚར་བ་དང་ན་ཚར་བའི་ད་ཚར་རེད། འདི་ལྷག་འགྲོ་ཡས་གང་ཡོད་མ་རེད་བ། དེ་འདྲ་ཁོ་སྐྱེ་བ་རྗེས་མ་ཅིག་སྐྱེ་ཡ་ཡོད་པ་དང་སྐྱེ་ས་ཡོད་པ་དང་དེ་འདྲ་ཅིག་ཁས་མི་ལེན་མཁན་མི་ཞིག་ཡོད་རེད་བ། རྩ་བ་ཉིད་ནས་ཁས་མི་ལེན་མཁན་མི་ཞིག་སྐྱེ་བ་ཕྱི་མ་ཡོད་མ་རེད། ང་རང་ཚེ་འདི་སྐྱིད་པོ་བྱུང་ན་སྐྱིད་པོ་རེད། སྡུག་པོ་བྱུང་ན་སྡུག་པོ་རེད། ཤི་བ་དང་ད་ག་རང་རེད། ག་གེ་ཡོད་མ་རེད་ལབ་མཁན་ཞིག་ཡོད་རེད་བ། དེ་ཚོ་ད་སྐྱེས་བུ་ཆུང་ངུ་མ་རེད། སྐྱེས་བུ་འབྲིང་མ་རེད། སྐྱེས་བུ་ཆེན་པོ་མ་རེད། ཁོ་ཚེ་ཕྱི་མ་ཆེད་དུ་གང་བསམ་གཏོང་གི་ཡོད་མ་རེད། ཁོ་རེད་བ། གཏོང་དགོས་ཡ་ཡོད་མ་རེད། ཚེ་ཕྱི་མ་ཡོད་མ་རེད་བ། ཁོ་གི་ཡོད་མ་རེད་བསམ་གོ་རེད་བ། འོ་དེ་རེད། ད་ཐེངས་ཀྱི་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཟེར་དུས་རྒྱབ་ལྗོངས་ཀྱི་བསམ་བློ་དེ་དེ་ཚོ་ཡོད་པ་གཞི་བཞག་གི་སྟེང་ནས། དེ་ཚོ་ཁས་ལེན་པ་གི་སྟེང་ནས་ཨ་ནི་ཁོ་ཅིག་ཞེད་སྣང་དང་ཅིག་བསམ་བློ་དེ་ཚོ་སླེབས་ཡོང་གོ་རེད་བ་ཁོ། ད་འདི་གི་ཁོང་ཚོ་ལ་གཙོ་བོ་ཨ་ལེ། ཚང་མི་ལ། དཔེར་ན་འདི་རེད་དོ། ད་ལྟ་ང་ཚོ་བསམ་བློ་བཏང་སྟངས་འདྲ་བོ་ཅིག་ར། ཡང་བསམ་བློ་བཏང་སྟངས་གཅིག་པ་མ་རེད་ལབ་དགོས་པ་ཡིན་ན་ཁོ་རང་ཚོ་གི་བསྟན་རྒྱ་དེ་ཚོ་ཚང་མ་ཁ་ཁ་རེད་འདུག་དཔེར་ན་ང་ཚོ་སྐྱེས་བུ་ཆུང་ངུ་ཡིན་ན་སྐྱེས་བུ་ཆུང་ངུ་དེ་ང་ཚོ་མི་དགེ་བ་བཅུ་སྤང་དགེ་བ་བཅུ་སྒྲུབ་ནས་ཚུལ་ཁྲིམས་སྲུང་ཡ་དེ་རེད་འདུག་རེད་དེ་རེད། སོང་ན་ཨ་ནི་ང་ཚོ་མི་ཡི་གོ་འཕང་དང་ཨ་ནི་ལྷ་ཡི་གོ་འཕང་ཐོབ་ཡ་བསམ་པའི་གི་བསམ་བློ་དེ་རེད་འདུག་རེད་རེད། ཨ་ནི་ད་ལྟ་སྐྱེས་བུ་འབྲིང་ལ་སོགས་པ་ཡིན་ན་ད་ང་ཚོ་དགེ་བ་བཅུ་དང་མི་དགེ་བ་བཅུ་སྤོང་ནས་གཅིག་པོ་ཡོང་གི་མ་རེད་ཟེར། ཨ་ནི་བསླབ་པ་གསུམ་ལ་སོགས་པའི་གི་ད་ང་ཚོ་ད་ལྟ་བདེན་པ་བཞི་ཡོད་ར། དེ་ཚོའི་གི་ཨོ་དེ་རེད། བསླབ་གི་རེད། ཨ་ནི་ད་ལྟ་འདི་ང་ཚོ་སྐྱེས་བུ་ཆེན་པོ་ལ་སོང་ན་ཨ་ནི་བསམ་པ་རྒྱ་ཆེ་བ་དགོས་རེད། བྱང་ཆུབ་ཀྱི་སེམས་ལ་ཨ་ནི་སློབ་སྦྱོང་བྱེད་ཀྱི་རེད། འགྱུར་བ་རྒྱ་ཆེ་བ་དགོས་རེད། རྒྱལ་སྲས་ཀྱི་སྤྱོད་པ་ཨ་ནི་ཕར་ཕྱིན་དྲུག་ལབ་དགོས་རེད་དེ། ཕར་ཕྱིན་རེད་རེད། དྲུག་ལ་ཕར་ཕྱིན་དྲུག་ལབ། དེ་བསྟན་རྒྱ་དེ་ཆགས་འདུག་ར་ཁོང་ཚོ། རེད་རེད། ཨ་ནི་ལགས་སོ་ལགས་སོ། ཨོ་དེ་ཁོང་ཚོ་མི་འདྲ་བ་ཆེ་བ་ཡོད་རེད་ཟེར། ད་རིན་ཆེན་ལགས་དྲི་བ། ལགས་སོ། རྒན་ལགས་ད་ལྟ་འདི་ཅིག་ཞུ་བ་བསམ་ན་ང་དོགས་པ་ཡིན། དཔེར་ན་འཁོར་བ་ལ་སྡུག་བསྔལ་ལ་ད་ག་ལབ་རེད། ངན་སོང་གསུམ་ཡོད་རེད། དམྱལ་བ་ཡི་དྭགས་དུད་འགྲོ་ཡོད་རེད། འདི་ང་ཚོས་ཤེས་ད་ནང་པའི་ཆོས་བྱེད་མཁན་དེ་ཚོས་ཀྱིས་ཧ་གོ་གི་ཡོད་ར་ཡིན་ལ། ད་ནང་པའི་ཆོས་མ་བྱེད་མཁན་དེ་ཚོ་ཁ་ཆེའི་ཆོས་ཁ་ཆེ་ལ་དད་པ་ཡོད་མཁན་འདྲ་བོ་དང་ཡེ་ཤུ་ཆོས་བྱེད་མཁན་དེ་ཚོས་ཀྱིས་དེ་ཚོ་ཤེས་ཀྱི་ཡོད་མ་ར། ཁོང་ཚོ་སྐྱེས་བུ་རབ་འབྲིང་ཐ་དེ་ཚོ་ནང་ནས་གང་བྱེད་འདུག་མ་ར་ཡིན་ལ། ཁ་ཆེ་ད་ཆོས་ཁོང་ཚོ་བྱེད་མཁན་དང་ཡེ་གི་ཤུ་རེད་བ། རིན་ཆེན་ཡང་ཁོང་ཚོ་གི་ནང་ལོགས་ལ་ཡང་ཅིག་སྐྱེ་བ་མ་ཁས་ལེན་མཁན་ཡོད་སྲིད་ཀྱི་རེད་བ། ཨ་ལས། གང་ཡིན་ཟེར་ན་ཕྱི་རོལ་པའི་ནང་ལོགས་ལ་རེད་བ། ལའོ། ཕྱི་རོལ་པའི་ནང་ལོགས་ལ་འདི་འདྲ་ལབ་ཀྱི་འདུག་བ། ཕྱི་པ་རེད་བ། དེ་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། ཁོ་རང་ལ་མངོན་ཤེས་དེ་ཚོ་ཡོད་དུས་སྐྱེ་བ་སྔ་མ་དེ་མཐོང་དགོས་རེད་ཟེར་བ། སྐྱེ་བ་སྔ་མ་མཐོང་དུས་ཁོ་འདི་གི་སྐྱེ་བ་སྔ་མ་ཏག་ཏག་དེ་ཁྱི་འདྲ་བོ་དང་ཕག་འདྲ་བོ་དེ་འདྲ་ཡིན་པ་ཁོས་མཐོང་རེད་བ། ད་ལྟ་ཁ་ཤས་ཀྱིས་ཕག་དེ་ཡག་པོ་ཞིག་ལྷ་བརྩི་དེང་ཅིག་འདུག་བ། ཨ་ལས་ལའོ། འོ་འདི་གི་བྱུང་རིམ་འདྲ་བོ་ལོ་རྒྱུས་བཤད་ཡོང་དུས་ཡང་འདི་འདྲ་བཤད་ཡ་ཞིག་འདུག་རེད་བ། དང་པོ་དེ་ཁོ་རང་ཚོ་གི་སྟོན་པ་དེ་མ་སོང་ན་དེ་གི་འདུག་ལྟ་ཡོང་དུས། ཨ་ནི་ཁོ་སྐྱེ་བ་སྔ་མ་ཏག་ཏག་དེ་ག་རེ་འདུག་ལབ་ན་ཕག་རེད་འདུག་རེད་ཟེར། ཕག་རེད་དེ་ཡོད་དུས། ད། ཕག་དེ་མར་ཤི་ནས་ཨ་ནི་ཁོ་སྐྱེ་བ་ལེན་རེད་བ། ལབ་དུས། ད། ཕག་གི་སྤྱོད་པ་དང་ཕག་གི་བྱེད་སྟངས་དེ་ཡག་པོ་ཞེ་པོ་ཅིག་བརྩིས་ཡོད་རེད་ཁོང་ཚོ། གང་ཡིན་ཟེར་ན་ཁོང་ཚོའི་གི་སྤྱོད་པ་དེ་ལ་བརྟེན་ནས་ང་འདི་འདྲའི་ལུས་རྟེན་ཡག་པོ་ཅིག་དང་འདི་འདྲའི་ཡག་པོ་ཅིག་ལེན་བཞག་ཁོ་སྐྱེ་བ་གཅིག་སྒང་འདི་སྒང་ལ་མ་མཐོང་བ་ཅིག་སྐྱེ་བ་དེ་རང་མཐོང་འདུག་དེ་ཕག་པ་ཡིན་དུས་ན་འོ་ད་ཕག་པ་སྐྱེ་བ་ལེན་ན་དཔེ་ཡག་པོ་འདུག་ཟེར་ནི་རེད་བ། དེ་རྗེས་ཀྱི་མིའི་ལུས་རྟེན་ཡིན་ན་ཅིག་ག་རེ་ལེན་པས་ན་དེ་ཚང་མ་ལེན་གི་འདུག་ཟེར་ནས་ཕྱི་པ་གི་བརྟུལ་ཞུགས་མཆོག་ཏུ་འཛིན་པ་ཟེར་ནས་ལྟ་བ་མཆོག་འཛིན་ཟེར་དེ་འདྲ་ཡོད་རེད་བ། ལབ་དུས་ཁོང་ཚོ་གི་ག་རེ་མཐོང་བ་ཟེར་ན་སྐྱེ་བ་སྔ་མ་ཁས་ལེན་དགོས་རེད། ཕྱི་མ་ཁས་ལེན་གི་ཡོད་རེད། ད་ལྟ་ཁྱི་དང་ཕག་ནང་བཞིན་བྱས་པ་ཡིན་ན་རྗེས་མ་ཁྱི་དང་ཕག་ནང་བཞིན་གྱི་ཅིག་ལུས་རྟེན་ཡག་པོ་སྐྱེ་ཡ་དང་དེ་འདྲ་ཡོང་གི་རེད་ཟེར་ཡ་འདྲ་བོ་ད་རེད་བ། ཨོ་དེ་འདྲ་བྱེད་དུས་དེ་ཚོ་ཡིན་ན་ཡང་ཁོ་རང་ཁོ་རང་ལ་དཔག་པའི་ཁོ་རང་ཚོ་ཁོ་རང་ཚོ་ལུགས་ལ་གཞི་བཞག་པའི་ཡང་སྐྱེས་བུ་ཆེ་འབྲིང་ཆུང་གསུམ་ཡོད་ཆོག་གི་རེད་བ། ཨ་ལེ་ལེ་ལེ། ངས་ཁ་སང་ཟེར་ན་རྒན་ལགས་ང་ཚོ་སྐྱབས་སུ་འགྲོ་ས་དེ་དཀོན་མཆོག་གསུམ་ཆགས་ཀྱི་ཡོད་ར་རྒན་ལགས། ད་ལྟ་རེད་རེད་རེད། ཁ་ཆེ་ཆོས་བྱེད་མཁན་དང་ཡེ་ཤུ་ཆོས་བྱེད་མཁན་དེ་ཚོ་ཡང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་གི་ཡོད་མ་རེད། ཡོད་མ་རེད། བྱས་ཙང་ཨ་ནི་ཁོང་ཚོ་གི་ལས་རྒྱུ་འབྲས་བརྩི་ཡ་འདྲ་བོ་དང་དེ་འདྲ་ཡང་མེད་ན་འགྲོ་བསམ། ཨ་ལེ་ད་ཁོ་རང་ཚོ་གི་ཡང་འདི་ཡོད་རེད་བ། ཁོ་རང་ཚོ་ཁོ་རང་ཚོ་ལ་དཔག་པའི་གི་རེད་བ། ལའོ། ཡང་ཁོ་གཞི་ལམ་འབྲས་བུའི་རྣམ་གཞག་ལས་རྒྱུ་འབྲས་ཡོད་ཆོག་གི་རེད། ཨ་ལེ། ད་ང་རང་ཚོ་གི་ང་རང་ཚོ་གཅིག་རེད་བ། བྱས་ཙང་ཆོས་ལུགས་དང་འདི་ཚོ་དྲངས་ཏེ་མིའི་སྤྱི་ཚོགས་ནང་ལ་ནི་ཁོ་རྙོག་འཛིང་ཆེན་པོ་བྱས། ཨ་ནི་ལྟ་གྲུབ་ཀྱི་སྟེང་ནས་བྱས། དམིགས་ཡུལ་གྱི་སྟེང་ནས་ སྐྱབས་ཡུལ་གྱི་སྟེང་ནས་ཁོ་མ་འདྲ་བ་མ་འདྲ་བ་ཁོ་རང་དང་པོ་ནས་བཟོ་ཡོད་རེད་བ། དེ་ཅིག་ཁོ་རང་ཚོ་ཡོད་ཆོག་རེད་ཁོ་རང་ཚོ་ལ། དེ་དང་ཨ་ནི་ད་ལྟ་སྐྱེས་བུ་རབ་འབྲིང་གསུམ་གྱི་ཐོབ་བྱ་ཅིག་ཡོད་ར། སོ་སོའི་དབང་གིས་ཁོ་རང་ཚོ་སོ་སོ་སོ་ཚུལ་ཟིན་ན་མི་འདུག་ཨ་ནི་དེ་ཚང་མ་དེ་ཨ་ནི་ཐོབ་ཡག་ལ་ཐོབ་ཡག་གི་ཐོབ་ཡག་དེ་ཨ་ནི་དཀོན་མཆོག་གསུམ་གྱིས་བྱེད་ཀྱི་འདུག་ལབ་དགོས་ར། ད་རྡོག་རྡོག་ཁོང་ཚོ། ད་དཀོན་མཆོག་གསུམ་ལ་དེ་སྐྱབས་ཡག་གི་ནུས་པ་དེ་འདུག་ཟེར་བ་རེད་ད། ཨོ་དེ་ནི་སྐྱབས་ཡག་གི་ནུས་པ་དེ་དཀོན་མཆོག་གསུམ་ལ་འདུག་ཨ་ནི་དཀོན་མཆོག་གསུམ་ལ་ཨ་ནི་འཇུག་ཡག་ཡིན་ལབ་དགོས་ཡོད་ར། ཨོ་དཀོན་མཆོག་གསུམ་ལ་མཐའ་གཅིག་ཏུ་ཡིད་ཆེས་དང་དད་པ་བྱེད་ཀྱི་ཡིན་ཟེར་བ་རེད་ད། དེ་ད་ང་ཚོ་འདི་ར་སྐྱེས་བུ་རབ་འབྲིང་ཐ་གསུམ་སྐྱབས་འགྲོ་ལ་འཇུག་སྟངས་འདི་ར། ཨོ་དེ་རེད་དེ་རེད། ཨ་ནི་དེ་མིན་པ་ད་གཞི་ལམ་འབྲས་གསུམ་ལ་སོང་དེ་ལ་ཡང་ཁོང་རང་ཚོ་གཞི་ལམ་འབྲས་གསུམ་གང་འདི་རང་ད་ནི་འགྲེལ་བཤད་མདོར་ཙམ་བྱས་སོང་། སྤྱིར་བཏང་དེ་ཧ་གོ་མ་སོང་། དེ་ཡིན་ན་ཡང་དེ་གང་འཇུག་སྟངས་འདྲ་བོ་དེ་ད་གཅིག་པ་གཅིག་རྐྱང་རེད། དེ་ང་ཚོ་ཁོ་རང་ཚོ་གི་གཞི་ལམ་འབྲས་གསུམ་སྐབས་ཀྱི་ཨ་ནི་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་ཡོད་རེད་བ། དེ་ད་དེའི་གི་སྐྱེས་བུ་རབ་འབྲིང་ཐ་གསུམ་གྱི་བསམ་བློ་བཏང་སྟངས་དེ་གཅིག་པ་གཅིག་རྐྱང་རེད། ད་ལྟ་སྐྱབས་འགྲོའི་སྐབས་སུ། སྐྱབས་འགྲོའི་སྐབས་སུ་བསམ་བློ་གཏོང་སྟངས་ད་ག་རང་རེད། ད་ག་རང་རེད། སྐྱབས་འགྲོའི་སྐབས་སུ་བསམ་བློ་གཏོང་སྟངས་ཅིག་ཡོད་རེད་བ། སྐྱེས་བུ་རབ་འབྲིང་ཐ་གསུམ་གྱི་བསམ་བློ་གཏོང་སྟངས་ཅིག་འདུག་བ། ཨོ་དེ་རེད། དེ་རེད། ཨོ་ལགས་སོ་རྒན་ལགས། དེ་ནི་ང་ཚོ་བསྡད་ཡོད་རེད་བ། དཔེར་ན། གང་ལྟར། དཀའ་ངལ་ཅིག་གི་དབང་གིས་ཁོ་སྐྱབས་བཅོལ་དགོས་རེད་བ། སྐྱབས་བཅོལ་དགོས་རེད་བ། ང་ཚོ་སྐྱབས་འགྲོ་ལབ་ན་མ་སྐྱབས་ལབ་ན་མ་ལབ་ན་ཁྱོད་དཀའ་ངལ་དང་སྡུག་བསྔལ་ཅིག་འཕྲད་ནས་ཨ་ནི་གཞན་པ་ཅིག་ལ་སྐྱབས་བཅོལ་དེ་ཡོད་རེད་བ། སྐྱབས་འགྲོ་དགོས་རེད་བ། སྐྱབས་སུ་འགྲོ་དགོས་རེད་བ། དེ་བྱེད་དུས་ན་ཨ་ནི་དང་པོ་དེ་ཁོ་ངན་འགྲོ་ལ་སྐྱེ་འགྲོ་ས་རེད་བསམ་ཞེད་སྣང་དང་དཀའ་ངལ། གཉིས་པ་དེ་ཁོ་འཁོར་བའི་ནང་ལ་བསྡད་དགོས་ན་དཔེ་དཀའ་ངལ་ཡོད་པ་ཡིན་ཙང་ཨ་ནི་འཁོར་བའི་ནང་ལ་བསྡད་འདོད་མི་སྤྲོ་ཡོད། ཨ་ནི་གསུམ་པ་དེ་ཨ་ནི་དཀའ་ངལ་ག་རེ་རེད་ཟེར་ན། སེམས་ཅན་གཞན་པ་དེ་ཚོ་སྡུག་བསྔལ་མྱོང་འདུག་དེ་ཁྱོད་ནི་བཟོད་མི་ཐུབ་པའི་དཀའ་ངལ། ད་དེ་ཚོ་མང་པོ་དཀའ་ངལ་མང་པོ་ཅིག་ཡོད་པ་ཡིན་ཙང་ཨ་ནི་དཀའ་ངལ་དེ་ལས་སྐྱོབ་ཡས་ཀྱི་ཆེད་དུ་ཨ་ནི་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ཡོད་རེད་བ། ཨ་ནི་ད་དེར་དཀའ་ངལ་དང་འཇིགས་པ་ཅིག་ཡོད་ར། རེད་ཨང་། དཀའ་ངལ་དང་འཇིགས་པ་དེ་གི་སྐྱོབ་ཡག་གི་ནུས་པ་དེ་དཀོན་མཆོག་གསུམ་ལ་འདུག་ཟེར་སོང་ཙང་སྐྱབས་འགྲོ་ལབ་དགོས་ཡོད་ར། ཨོ་སོང་ཙང་དཀོན་མཆོག་གསུམ་ལ་ངས་མཐའ་གཅིག་ཏུ་ཡིད་ཆེས་དང་དད་པ་བྱེད་ཀྱི་ཡིན་ཟེར་གྱི་རེད་བ། སྐྱབས་འགྲོ་ལབ་དུས་སྐྱབས་འགྲོ་ལབ་དུས་དཔེར་ན་འདི་རེད་ད་ཚང་རང་དེ། དཀོན་མཆོག་གསུམ་དེ་ག་རེ་རེད་ལབ་དུས་དེ་སྐྱོབ་མཁན་དེ་རེད། སྐྱོབ་ཡག་གི་ནུས་པ་ཡོད་མཁན་དེ་རེད། དེ་ད་ལྟ་ཁྱེད་རང་རྒྱུད་ལ་ཡོད་མ་རེད། ད་ལྟ་ཁྱེད་རང་རྒྱུད་ལ་ཡོད་མ་རེད་བ། སངས་རྒྱས་ཤཱཀྱ་ཐུབ་པ་ངའི་རྒྱུད་ལ་ཡོད་མ་རེད། ཡིན་ནའང་སྐྱབས་འགྲོ་ངའི་རྒྱུད་ལ་ཡོད་རེད། ཡོད་དུས་སྐྱབས་འགྲོ་ལབ་དུས་ངའི་རྒྱུད་ལ་ཡོད་ཀྱི་བསམ་བློ་གཏོང་སྟངས་བསམ་བློ་ཅིག་རེད། ག་རེ་བསམ་བློ་རེད་ལབ་ན། ང་འཁོར་བའི་སྡུག་བསྔལ་ལས་ཐར་དགོས་ན་རེད། ངན་སོང་གི་སྡུག་བསྔལ་ལས་ཐར་དགོས་ན་རེད། དེ་ལས་ཐར་ཡག་གི་སྐྱོབ་མཁན་སྐྱོབ་ཡག་གི་ནུས་པ་ཡོད་མཁན་དེ་དཀོན་མཆོག་གསུམ་རེད་ཤག་ཡིན་པ་སོང་ཙང་ངས་དཀོན་མཆོག་གསུམ་ལ་མཐའ་གཅིག་ཏུ་ཡིད་ཆེས་དང་དད་པ་བྱེད་ཀྱི་ཡིན་ཟེར་ནས་ང་བསམ་བློ་བཅོས་རེད་བ། འོ་དེ་སྐྱབས་འགྲོ་རེད། ཨ་ལས། དཔེར་ན་འཇིགས་པ་དང་སྡུག་བསྔལ་གྱི་སྐྱབས་ཐུབ་པའི་ནུས་པ་དེ་དཀོན་མཆོག་གསུམ་ལ་འདུག་སོང་ཙང་ངས་དེ་ལ་མཐའ་གཅིག་ཏུ་ཡིད་ཆེས་དང་དད་པ་བྱེད་ཡག་གི་བསམ་བློ་དེ་ལ་ཨ་ནི་སྐྱབས་འགྲོ་ལབ་དགོས་རེད། འོ་དེ་ལ་སྐྱབས་འགྲོ་རེད། ད་སྐྱབས་འགྲོ་ལ་དེ་རེད། སྐྱབས་འགྲོ་ལ་ནང་བསམ་བློ་གཅིག་ལ་རེད་བ། རྒན་ལགས། ན་འདི་ལྷ་དབང་ཕྱུག་དང་ལྷ་ཚངས་པ་འདི་ཚོ་ར་རྒན་ལགས། དེ་ང་ཚོ་གི་འཇིག་རྟེན་པའི་སྐྱབས་རེད་ལབ་རྒྱུ་ར་རྒན་ལགས། དེ་ཚོ་ལ་རེད་ངོས་འཛིན། རེད་རེད། དེ་ག་འདྲས་ཤིག་ངོས་འཛིན་བྱེད་ཡོད། དཔེར་ན་ད་རྒྱ་གར་འདྲ་ཆ་བཞག་ན་ཁོང་ཚོ་གི་ལྷ་དབང་ཕྱུག་དང་ཚངས་པ་ལ་འོས་བརྩི་གི་ཡོད་ར། རེད་རེད་རེད། ད་ཁོང་ཚོའི་བསམ་པ་ལ་ཡིད་ཆེས་དང་དད་པ་ཁོང་ཚོ་རྒྱ་གར་དེ་ཚོ་ལ་ཡོད་ར། ཡོད་རེད་ཡོད་རེད་ཡོད་རེད། ད་ཁོང་ཚོ་གིས་ག་རེ་བརྩི་ཡོད་ན་འཇིག་རྟེན་པའི་སྐྱབས་བརྩི་ཡོད་ན་ཡང་ན་འཇིག་རྟེན་ལས་འདས་པའི་སྐྱབས། ད་ང་ཚོ་ཡི་ལྟ་སྟངས་ལ་ཁོང་ཚོ་འཇིག་རྟེན་པའི་སྐྱབས་རེད་ལབ་ཡོད་ར། ལྷ་དེ་ཚོ། རེད་རེད་རེད་རེད། དེ་ག་འདྲ་འདུག་ཞུ་ན་རྒན་ལགས། དེ་ག་འདྲ་ངོས་འཛིན་བྱེད་ཀྱི་ཡོད་རེད་རྒན་ལགས། ང་ཚོས་ག་རེ་ངོས་འཛིན་བྱེད་དགོས་རེད་ལབ་ན། ལྷ་དབང་ཕྱུག་དང་ཚངས་པ་དང་འདི་ཚོ་འདོད་ཆགས་ཞེ་སྡང་སྤངས་ཡོད་མ་རེད་ལབ་དགོས་རེད་ང་ཚོ་གིས་རེད་བ། ཁོང་ཚོ་ང་རྒྱལ་ཡོད་རེད། ཕྲག་དོག་ཡོད་རེད། ཁོང་ཚོ་དེ་རྣ་བ་གཏད་ས་མ་འགྲོ་བས་ན་དམག་རྒྱག་གི་རེད་ཅིག་ཟེར། ད་ཁོ་ཅིག་ཡོད་བ་ཡ། ད་ཁོ་རང་ཚོ་ནང་ལོགས་ནས་རེད་བ། འཁྲུག་རྩོད་བྱེད་ཀྱི་རེད། ཨ་ནི་འདི་འདྲ་བྱེད་ཡོང་དུས་ཨ་ནི་ང་རང་ཚོ་གི་བསམ་བློ་གཏོང་སྟངས་དེ་ག་རེ་ལབ་ལབ་ན། ངོས་འཛིན་བྱེད་སྟངས་རེད་བ། བསམ་བློ་གཏོང་སྟངས་ལབ་ན་ངོས་འཛིན་བྱེད་སྟངས་དེ། ཨ་ནི་ཁོ་ཚོ་འཁོར་བའི་གནས་ལས་ཐར་ཡོད་མ་རེད། རེད་བ། དེ་བྱེད་དུས་ཨ་ནི་ང་ཚོ་གི་སྐྱབས་གནས་དཀོན་མཆོག་གསུམ་གྱི་ནང་ལོགས་དེ་དེ་འདྲ་བཞག་གི་ཡོད་མ་རེད། ད་ཡིན་ན་ཁོ་རང་ཚོ་ལ་ཅིག་ནུས་པ་འདྲ་ཅིག་ཡོད་རེད་པས་ཟེར་ན་ནུས་པ་ཅིག་ཏན་ཏན་ཁོ་རང་ཚོ་ལ་ཡོད་རེད། ཁོང་ཚོ་གིས་ཨ་ནི་ཅིག་གནས་སྐབས་གནས་སྐབས་ཀྱི་དཀའ་ངལ་སེལ་ཡ་དང་གནས་སྐབས་གནས་སྐབས་ཀྱི་རོགས་པ་བྱེད་ཡ་དང་དེ་འདྲའི་གི་ནུས་པ་ཅིག་ཁོང་ཚོ་ལ་ཏན་ཏན་ཡོད་རེད། ཡོད་པ་ཡིན་ཙང་ཁོང་ཚོ་འཇིག་རྟེན་པའི་སྐྱབས་རེད། འཇིག་རྟེན་པའི་གི་མི་མང་པོ་ཅིག་ལ་དཀའ་ངལ་འཕྲད་དུ་ཡོད་པའི་སྐབས་སུ་ཁོ་གིས་རོགས་པ་བྱེད་ཐུབ་ཀྱི་རེད། སེལ་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ཨ་ནི་ཁོ་འཇིག་རྟེན་པའི་སྐྱབས་རེད། འཇིག་རྟེན་ལས་འདས་པའི་སྐྱབས་མ་རེད། མ་ཡིན་པའི་རྒྱུ་མཚན་འདོད་ཆགས་ཞེ་སྡང་གཏི་མུག་སྤོང་ཡོད་མ་རེད་ཟེར་དེ་རེད་ད་དོན་དག་ཨ་ལེ། ལགས། ཨ་ནི། ཕྱི་རོལ་པའི་གི་སྐྱབས་འགྲོ་ག་རེ་བྱས་ནས་ཁས་ལེན་གྱི་ཡོད་མ་རེད། མ་ཕྱི་རོལ་པའི་སྐྱབས་འགྲོ་ཁས་ལེན་གྱི་ཡོད་རེད་ད། སྐྱབས་འགྲོ། ཕྱི་རོལ་པའི་གི་སྐྱབས་འགྲོ་ཁས་ལེན་པ་མ་ཟད་ཁོ་རང་ཚོ་ སྐྱབས་འགྲོ་ཁས་ལེན་ན་ནང་པ་རེད་བ། ཨ་ནི་ནང་པ་རེད་བ། དེ་མ་རེད་ལེ། ནང་པ་ཕྱི་ནང་གི་ཁྱད་པར་སྐྱབས་འགྲོ་རེད་ཟེར་དུས་སྐྱབས་འགྲོ་དེ་ད་ག་ཚོད་སྐྱབས་འགྲོ་རྒྱུ་བཞག་གོ་མ་རེད་ད། སྐྱབས་གནས་དཀོན་མཆོག་གསུམ་ལ་ཡིད་ཆེས་ཤིང་ཁས་ལེན་པའི་དད་པ་དེ་འདྲའི་ཅིག་ལ་ནང་པའི་གི་སྐྱབས་འགྲོ་ཟེར་དེ་དེ་རེད་བ། མ་སྐྱབས་འགྲོ་ད་ཡོད་ཆོག་རེད། སྐྱབས་འགྲོ་དཔེར་ན་ང་ཚོ་ད་རྒྱ་གར་ནང་ལ་ལྟ་དུས་ན་དཔེ་ཁོ་རང་ཧིན་དུ་དང་དེ་འདྲ་དཔེ་ཁོ་རང་ཚོ་གི་ཅིག་དཀོན་མཆོག་འདྲ་ག་འདྲ་ལ་བརྩི་གི་ཡོད་ན་དཔེ་ཁོ་རང་ཟླ་བ་ཟླ་བ་ལ་སྨྱུང་གནས་དེ་དེ་ཚོ་ལ་ཕྱག་འཚལ་མཆོད་པ་འབུལ་ཅིག་ཤུགས་ཆེ་དེ་དང་སྐྱབས་འགྲོ་རེད་ཁོ་རང་རེད་བ། རེད། ད་ངས་ཅིག་ལབ་ ནང་པའི་སྐྱབས་འགྲོ་མ་རེད། ནང་པའི་སྐྱབས་ང་ཚོ་ཕྱི་རོལ་བ་དང་ནང་པ་ལ་ནི་ད་དབྱེ་བ་ཕྱེ་ཡི་དེ་སྐྱབས་འགྲོ་རེད་བ། སྐྱབས་འགྲོ་ཁས་ལེན་མི་ལེན་གང་དུ་འགྲོ་དགོས་རེད་བ། མ་སྐྱབས་འགྲོ་རྒྱུད་ལ་སྐྱེས་འདུག་མི་འདུག་ཁོ་སྐྱབས་འགྲོ་རྒྱུད་ལ་ཁས་ལེན་གྱི་མ་རེད། ཕྱི་ནང་གི་ཁྱད་པར་སྐྱབས་འགྲོའི་ཆེད་ལ་རེད་ལབ་སོང་ངས་ཅོ་ཐང་གི། ད་ནང་པའི་གི་ནང་པ་ཡིན་མིན་དེ་ནང་པའི་སྐྱབས་འགྲོ་ཡོད་མེད་ལ་ལྟ་དགོས་རེད་བ། ནང་པ་ཡིན་མིན་དེ། ནང་པའི་དཀོན་མཆོག་གསུམ་ལ་བརྩི་བསྡད་ཡ་དེ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་ཡོད་ན་ནང་པ་རེད། དེ་ཕྱི་རོལ་པའི་གི་དཀོན་མཆོག་སུ་བརྩི་གི་ཡོད་ན་རེད་བ། ལྷ་དབང་ཕྱུག་བརྩི་གི་ཡོད་ན། བརྒྱ་བྱིན་བརྩི་གི་ཡོད་ན། ཚངས་པ་བརྩི་གི་ཡོད་ན། དེ་ལ་སྐྱབས་སུ་འགྲོ་བསྡད་མཁན་གྱི་མི་དེ་ཕྱི་རོལ་པ་རེད། ཕྱི་ནང་གི་ཁྱད་པར་སྐྱབས་འགྲོ། དཔེར་ན། ནང་པ་ལ་སྐྱབས་འགྲོ་ཡོད་རེད། ཕྱི་རོལ་པ་ལ་སྐྱབས་འགྲོ་ཡོད་རེད་ལབ་དགོས་ར། མདོར་བསྡུས་བྱས་ན། ཡོད་རེད། ཡོད་རེད། དེ་ཡིན་ན། ད་ཕྱི་རོལ་པའི་གི་ནང་པའི་གི་སྐྱབས་འགྲོ་ཁས་ལེན་གི་མ་རེད་བ། ཕྱི་རོལ་པའི་གི། ནང་པའི་སྐྱབས་འགྲོ་དེ་ཁས་ལེན་གི་མ་རེད་བ། ཁས་ལེན་གི་མ་རེད། ཨོ་དེ་མི་ལེན་དགོས་ཡ་རྒྱུ་མཚན་ག་རེ་རེད་ལེ། དེ་ཕྱི་རོལ་པའི་གི་ཨ་ནི་ག་རེ་ཟེར་ནང་པའི་གི་སྐྱབས་གནས་དཀོན་མཆོག་གསུམ་པོ་ཅིག་ཡོད་རེད་བ། ནང་པའི་གི་བརྩི་ཡ་གི་ལབ་རེད་ད། ནང་པའི་གི་ངོས་འཛིན་བྱས་བསྡད་ཡ་གི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ཁོང་ཚོ་གི་དེ་སྐྱབས་གནས་དཀོན་མཆོག་གསུམ་མ་རེད་ལབ་འོ་དེ། སྐྱབས་གནས་དཀོན་མཆོག་གསུམ་ལྷ་དབང་ཕྱུག་དང་ཚངས་པ་དང་འདི་ཚོ་དྲངས་ཏེ་སྐྱབས་རེད་མ་གཏོགས་པའི་གི་ཨ་ནི་གཞན་པ་ཁྱོད་རང་ཚོ་བརྩི་བསྡད་ཡ་དེ་ཁྱེད་རང་ཚོ་གི་དེ་རེད་ལབ་དུས་མ་གཏོགས་དངོས་གནས་མ་རེད་ལབ་འོ། ཡེ་ཤེས་འདྲ་བོ་ཡིན་པས་ན་ཡེ་ཤེས་གཅིག་མ་ག་རེ་ཡིན་པས་ན་དེ་ཚོ་དྲངས་ཏེ་ཨ་ནི་རྩ་ཆེ་ཤོས་རེད་མ་གཏོགས་བདག་ཅག་སྟོན་པ་ཟེར་ན་སངས་རྒྱས་དཀོན་མཆོག་ཟེར་ཡ་དེ་འདྲ་ཅིག་ག་བ་ཅིག་ཡོད་རེད་ཟེར་ནས་ཁོ་ང་ཚོས་བཤད་བསྡད་པ་ནང་བཞིན་ཁོང་ཚོ་ཁས་ལེན་དགོས་མ་རེད་བ། ཨ་ནི་རྒན་ལགས་དེ་ང་ཚོ་གི་ད་བདག་གཞན་མཉམ་བརྗེ་ལས་བྱེད་ར་ཡིན་ན། སོ་སོ་གི་བདེ་བ་འདི་མི་གཞན་པ་ལ་ཐོབ་པ་ཤོག་མི་གཞན་གྱི་སྡུག་བསྔལ་འདི་སོ་སོ་ལ་ཡོང་བ་འདི་བརྗེ་ལེན་རྒྱག་པ་ལབ་དགོས་ར་རྒན་ལགས། རེད་རེད་རེད། གཙོ་བོ་བསམ་བློ་གཏོང་སྟངས་བསམ་བློ་གཏོང་སྟངས་བརྗོད་རོགས། ལགས། སེམས་གཏིང་ནས་སེམས་གཏིང་ནས་ཨ་ནི་ང་ལ་བདེ་བ་གང་ཡོང་བ་དེ་མོ་དཀའ་ངལ་ཡོད་དེ་རྒྱུ་གི་སེམས་ཅན་དེ་ཚོ་ལ་ད་ག་རང་ད་སྤྲད་ཡ་ཡིན་ཟེར་བ། སྤྲད་ཡ་ཡིན་ཟེར། ཨ་ནི་དེ་རྒན་ལགས་གལ་སྲིད་ཕྱི་རོལ་པ་ཅིག་གིས་དེ་འདྲའི་ཞིག་ཡོད་ན་ནི་མི་དེ་སྐྱེས་བུ་ཆེན་པོ་ཐོབ་ས་ར་རྒན་ལགས། ཕྱི་རོལ་པ་གཅིག་གིས། ཕྱི་རོལ་པ་གཅིག་གིས་དཔེར་ན་སོ་སོ་གིས་དེ་འདྲ་ཞིག་བསམ་བློ་བཏང་བ་ཡིན་ན། དཔེར་ན། མ་ད་བསམ་བློ་གཏོང་བ་ཙམ་གྱིས་འགྲིག་གི་མ་རེད་བ། བསམ་བློ་གཏོང་བ་ཙམ་གྱིས་ང་ཚོ་གི་དུས་ཚོད་ཐུང་ཐུང་ཅིག་ནང་བསམ་བློ་དེ་འདྲ་གཏོང་ཐུབ་ཡ་དེ་འདྲའི་སྐབས་ཡོང་ཆོག་གི་རེད་བ། ཡིན་ནའང་དེ་གི་རྒྱུན་རིང་འདྲ་མ་སོང་ན་ཁོ་འགྲོ་ནས་བསམ་བློ་དེ་ག་དུས་ཡིན་ན་ཡོང་བསྡད་ཡ་ཅིག་གནས་སྟངས་ཆགས་པས་ན། བདག་གཞན་གཉིས་ཀྱི་བསམ་བློ་དེ་དགའ་རོགས་ལས་ཡོང་དགོས་དང་། ལགས་སོ་རྒན་ལགས་ཐུགས་རྗེ་ཆེ། ལགས་སོ། ད་དེ་རིང་ང་ཚོ་དེ་འདྲའི་ཅིག་མཚམས་བཞག་དགོས་མ་རེད། ད་དེ་རྒྱུན་རིང་ཞིག་ཆགས་སོང་བ། དེ་བཞིན་ང་གི་ལགས་སོ། ཨ་ཡ། ཨ་ནི་ཚེ་རིང་། ལགས་སོ།